བདེན་དང་བདེན་ལ་བཟོས་བྱེད་པའི་སྐབས་སུ་ཐེག་ཆེན་མཐོང་ལམ་གྱི་མཐའ་དཔྱད་པ་ལ། ལུས་རྟེན་བཤད་པ། སེམས་རྟེན་བཤད་པ། ཐེག་ཆེན་མཐོང་ལམ་གྱི་རང་བཞིན་བཤད་པ་གསུམ་ཡོད་པ་ནས་དང་པོ། ལུས་རྟེན་བཤད་པའི་སྐབས་སུ། ད་འདི་རྩོད་པ་འདྲ་བོ་དེ་འདི་རེད། ཨ་ནི། རང་སྟོབས་ཀྱིས་ཐེག་ཆེན་མཐོང་ལམ། དཔེར་ན། རང་སྟོབས་ཀྱིས་ཐེག་ཆེན་མཐོང་ལམ་དངོས་སུ་སྐྱེ་གི་མེད་ན། གཞན་སྟོབས་ཀྱིས་ཡང་ཐེག་ཆེན་མཐོང་ལམ་དངོས་སུ་སྐྱེ་གི་མ་རེད་ཟེར་བའི་དེའི་དོན་དུ་རྟགས་གསལ་བཏང་གི་ཡོད་རེད། བཏང་ས་འདྲ་བོ་དེ། དཔེར་ན། དེ་ནས་ངན་སོང་གི་ལུས་ཀྱི་སྟེང་དུ་རང་སྟོབས་ཀྱིས་ཐེག་ཆེན་མཐོང་ལམ་དངོས་སུ་སྐྱེ་གི་མེད་ན། ཨ་ནི་ངན་སོང་གི་ལུས་ཀྱི་སྟེང་དུ་གཞན་སྟོབས་ཀྱིས་ངན་སོང་སྐྱེ་ཐུབ་ཀྱི་མ་རེད་ཟེར་ནས་དམ་བཅའ་བཞག་པ་དེའི་སྟེང་དུ་རྟགས་གསལ་བཏང་གི་ཡོད་རེད། དེ་འདྲ་ཡིན་ན་ད་རང་སྟོབས་ཀྱིས་དེ་ནས་འགྲོ་མ་ཐུབ་ན་གཞན་སྟོབས་ཀྱིས་འགྲོ་མ་ཐུབ་པ་ཅིག་ཆགས་ཀྱི་རེད་ཟེར་བ་རེད། དཔེར་ན་འདི་རེད་བ། དེ་ནས་ག་ཚོད་རེད། འཛམ་བུ་གླིང་པའི་མི་གཅིག་ཁམས་གོང་མ་གཟུགས་ཁམས་ལ་འགྲོ་དགོས་བྱུང་ན་རང་སྟོབས་ཀྱིས་རྩ་ནས་འགྲོ་ཐུབ་ཡས་ཡོད་མ་རེད་དེ། གཞན་རྫུ་འཕྲུལ་ཡོད་མཁན་གྱི་གང་ཟག་གཅིག་གིས་རོགས་པ་བྱས་པ་ལ་བརྟེན་ནས་འགྲོ་ཆོག་པ་གཅིག་མཛོད་ནང་ལ་གསུངས་པ་རེད། ད་འདི་ལ་རྟགས་གསལ་བཏང་གི་ཡོད་རེད། ཁོ་གིས་ད་དཔེར་ན་རྟགས་གསལ་བཏང་ཡ་གཞི་འདྲ་པོ་དེ། ཨ་ནི་ངན་སོང་གི་ལུས་ཀྱི་སྟེང་དུ་རང་སྟོབས་ཀྱིས་ཐེག་ཆེན་མཐོང་ལམ་དངོས་སུ་སྐྱེ་གི་མེད་ན། ཨ་ནི་གཞན་སྟོབས་ཀྱིས་ཡང་ཐེག་ཆེན་མཐོང་ལམ་དངོས་སུ་སྐྱེ་གི་མ་རེད། རྒྱུ་མཚན་གཅིག་པ་གཅིག་རྐྱང་རེད་ཟེར་གི་རེད། དེ་འདྲ་གི་མ་རེད་ཟེར། གལ་སྲིད་དེ་འདྲ་ཡིན་ན་ནམ་རྒྱུན་རང་སྟོབས་ཀྱིས་འཛམ་བུ་གླིང་པའི་མི་གཅིག་རང་སྟོབས་ཀྱིས་གཟུགས་ཁམས་ལ་འགྲོ་མ་ཐུབ་ན་ཡང་གཞན་རྫུ་འཕྲུལ་ཡོད་པའི་གང་ཟག་གཅིག་གི་རོགས་པ་ལ་བརྟེན་ནས་འགྲོ་ཆོག་ཟེར་སྐད་ཆ་ཅིག་ཡོད་རེད། ད་དེ་ཡང་མ་ཡོང་པ་ཆགས་འགྲོ་འདུག་ཟེར་རྟགས་གསལ་བཏང་གི་ཡོད་རེད། སྐྱོན་གཞན་ཡང་གང་ཟག་གཞན་གྱི་རྫུ་འཕྲུལ་ལ་བརྟེན་ནས་ཟེར་དུས། ཨ་ནི་གང་ཟག་གཞན་རྫུ་འཕྲུལ་ཡོད་མཁན་གཅིག་གི་རོགས་པ་ལ་བརྟེན་ནས་གནས་གོང་མར་འགྲོ་བའི་གནས་བཤད་པ་རེད་གསུངས་འདུག་གོང་མར་འགྲོ་བ་ཟེར་གནས་ག་བོ་ན་ས་གནས་སྐོར་རེད་གསུངས་འདུག་ཨ་ནི་གང་ཟག་གཞན་གྱི་རྫུ་འཕྲུལ་ལ་བརྟེན་ནས་ཟེར་ན། རོགས་པ་བྱེད་མཁན་གང་ཟག་གཞན་དག་རྫུ་འཕྲུལ་ཡོད་མཁན་གཅིག་གི་རོགས་པ་ལ་བརྟེན་ནས། གནས་གོང་མ་ཟེར་ན་གཟུགས་ཁམས་རེད། བགྲོད་པའི་ཟེར་ན་འགྲོ་བ་རེད། གནས་གོང་མར་བགྲོད་པ་ཟེར་ན་གནས་གོང་མ་གཟུགས་ཁམས་ལ་འགྲོ་མཁན་གྱི་འཛམ་བུ་གླིང་པའི་སོ་སོ་སྐྱེ་བོ་དེ་ཆོས་ཅན་ཟེར་དགོས་རེད། དེ་ནས་གོང་མར་གཞན་སྟོབས་ཀྱིས་འགྲོ་མི་ནུས་པར་ཐལ་ཟེར་དུས། ཁམས་གོང་མར་རེད། ཁམས་གོང་མར་གཞན་སྟོབས་ཀྱིས་འགྲོ་མི་ནུས་པར་ཐལ་ཟེར་དུས། ཨ་ནི་ཁམས་གོང་མ་གཟུགས་ཁམས་ལ་མི་གཞན་དག་གིས་རྫུ་འཕྲུལ་ཡོད་པའི་མི་གཞན་དག་གིས་རོགས་པ་བྱས་པ་ལ་བརྟེན་ནས་འགྲོ་མི་ནུས་པར་ཐལ་ཟེར་དགོས་རེད། ག་རེ་རེད་ཟེར་ན། དེར་རང་སྟོབས་ཀྱིས་དངོས་སུ་འགྲོ་མི་ནུས་པའི་ཕྱིར་ཟེར་ན། ཁམས་གོང་མ་དེར། ཁམས་གོང་མ་གཟུགས་ཁམས་དེར་འཛམ་བུ་གླིང་པའི་མི་སོ་སྐྱེ་དཀྱུས་མ་གཅིག་རང་སྟོབས་ཀྱིས་དངོས་སུ་འགྲོ་མི་ནུས་པའི་ཕྱིར་ཟེར་དགོས་རེད། བྱས་ཙང་དེ་རིགས་རྟགས་མ་གྲུབ་ཟེར་ན། དེར་རང་སྟོབས་ཀྱིས་དངོས་སུ་འགྲོ་མི་ནུས་པའི་རྟགས་མ་གྲུབ་ཟེར་ན། ཨ་ནི་ཁམས་གོང་མ་དེར། དེ་ནས་འཛམ་བུ་གླིང་གི་མི་དཀྱུས་མ་གཅིག་ད། དེ་ནས་རང་སྟོབས་ཀྱིས་དངོས་སུ་འགྲོ་མི་ནུས་པའི་ཕྱིར་ཟེར་བ་དེ་རྟགས་མ་གྲུབ་ཟེར་ན་ད་སྒྲུབ་དགོས་ཀྱི་རེད། ཆོས་ཅན་དེ་གལ་ཆེན་པོ་རང་འཇགས་རེད། གང་ཟག་གཞན་གྱི་རྫུ་འཕྲུལ་ལ་བརྟེན་ནས་གནས་གོང་མར་བགྲོད་པའི་སོ་སྐྱེ་ཆོས་ཅན། གནས་གོང་མ་དེར་རང་སྟོབས་ཀྱིས་དངོས་སུ་འགྲོ་མི་ནུས་པ་དེར་ཐལ། ཨ་ནི་ཆོས་མངོན་པ་མཛོད་ལས། རྫུ་འཕྲུལ་གཞན་བརྟེན་མ་གཏོགས་པ་དེ་ལྟར་གོང་མ་མཐོང་བ་མེད་ཟེར་ནས། རྫུ་འཕྲུལ་གཞན་བརྟེན་མ་གཏོགས་པ་སྟེ། གང་ཟག་གཞན་རྫུ་འཕྲུལ་ཡོད་མཁན་གྱི་རོགས་པ་ལ་བརྟེན་ནས་དེ་ནི། འཛམ་བུ་གླིང་པའི་མི་དཀྱུས་མ་གཅིག་ཁམས་གོང་མ་གཟུགས་ཁམས་དང་གཟུགས་མེད་ལ། ཁམས་གོང་མ་གཟུགས་ཁམས་ལ་འགྲོ་བ་མ་གཏོགས། དེ་ལྟར་གོང་མ་མཐོང་བ་མེད་ཟེར་ནས། ཨ་ནི་རོགས་པ་རྫུ་འཕྲུལ་ཡོད་མཁན་མི་གཅིག་གི་རོགས་པ་མེད་ན། འཛམ་བུ་གླིང་པའི་མི་དཀྱུས་མ་དེ་དག་གོང་མ་མཐོང་བ་མེད་ཟེར་ན་ཁམས་གོང་མ་ལ་འགྲོ་བ་མེད་ཅེས་གསུངས་པ་དང་འགལ་ཟེར་བ་རེད། བྱས་ཙང་དེ་ཡིན་དུས་རང་སྟོབས་ཀྱིས་འགྲོ་མ་ཐུབ་ན་ཡང་གཞན་སྟོབས་ཀྱིས་འགྲོ་བ་ཅིག་ཡོད་རེད་ཟེར་བ་རེད། དེ་རེད། ད་ཡང་རྟགས་གསལ་གཞན་དག་བཏང་བ་རེད། དཔེར་ན། དེ་ནི་འདིའི་རྟགས་གསལ་དེ་འདི་རེད། རང་སྟོབས་ཀྱིས་དེ་ནི་མཐོང་ལམ་དངོས་སུ་སྐྱེ་གི་མེད་ན་གཞན་སྟོབས་ཀྱིས་དངོས་སུ་སྐྱེ་གི་མ་རེད་ཟེར་བ་དེ་དམ་བཅའ་བཞག་པ་ཡིན་དུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་གཟུགས་ཁམས་ཀྱི་ལྷ་དེ་ཚོ་ལ། གཟུགས་ཁམས་ཀྱི་ལྷ་དེ་ཚོ་རང་སྟོབས་ཀྱིས་མཐོང་ལམ་དངོས་སུ་སྐྱེ་གི་ཡོད་མ་རེད་དེ། སངས་རྒྱས་ཀྱི་རྫུ་འཕྲུལ་ལ་བརྟེན་ནས་ཁོང་ཚོ་ལ་མཐོང་ལམ་སྐྱེ་བཅུག་པ་ཅིག་ཡོད་རེད། དཔེར་ན་འོད་ཀྱིས་མོག་མོག་པོར་མཛད་དང་། ལྷ་རྣམས་རུང་བར་བྱ་བའི་ཕྱིར། འོད་ཀྱིས་མོག་མོག་པོར་མཛད་དང་ཟེར་དུས། དེ་ནི་གཟུགས་ཁམས་ཀྱི་ལྷ་དེ་ཚོ་ལམ་ཤེས་དངོས་སུ་སྐྱེ་རུང་དུ་བཟོས་པའི་ཆེད་དུ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ནམ་རྒྱུན་ཁོ་རང་གི་སྐུ་ལུས་ལ་ཡོད་པའི་འོད་ཟེར་དཀྱུས་མ་དེ་གི་འོད་ཀྱིས་ལྷ་ཡི་འོད་དེ་ཚོ་མར་ཉམས་བཅུག་པ་རེད་ཟེར་སྐད་ཅིག་བྱུང་བ་རེད། དེ་དུས་སངས་རྒྱས་ཀྱིས་རོགས་པ་བྱས་ནས། དེ་ནས་གཟུགས་ཁམས་ཀྱི་ལྷ་དེ་ཚོ་མཐོང་ལམ་དངོས་སུ་སྐྱེས་པ་ཅིག་བཟོས་པ་རེད། ད་དེ་མི་རིགས་པར་ཐལ་ཟེར་བ་རེད། བྱས་ཙང་གཟུགས་ཁམས་ཀྱི་སོ་སོའི་སྐྱེ་བོ་རྣམས་ལམ་ཤེས་དངོས་སུ་སྐྱེ་རུང་གི་རྟེན་དུ་གྲུབ་པའི་ཕྱིར་ཟེར་ན། གཟུགས་ཁམས་ཀྱི་སོ་སྐྱེ་དེ་ཚོ་ལམ་ཤེས་དངོས་སུ་སྐྱེ་རུང་གི་གང་ཟག་གཅིག་ཏུ་བཟོ་བའི་ཆེད་དུ། དེ་བཞིན་གཤེགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རང་བཞིན་གྱི་འོད་དེ་ཟེར་དུས། རྫུ་འཕྲུལ་གྱི་འོད་འདྲ་བོ་མ་ཡིན་པ། ནམ་རྒྱུན་ནས་སངས་རྒྱས་ཁོ་རང་གི་སྐུ་ལུས་ལ་ཡོད་པའི་འོད་ད་ག་རང་གིས། དེ་རྣམས་ཀྱི་འོད་ཟེར་ན། ཨ་ནི་གཟུགས་ཁམས་ཀྱི་ལྷ་སོ་སྐྱེ་དེ་རྣམས་ཀྱི་འོད་མོག་མོག་པོར་ཟེར། གཟུགས་པོ་ལ་ཡོད་པའི་འོད་དེ་ཚོ་མར་ཉམས་བཅུག་པ་རེད། དེ་འདྲའི་ཉམས་བཅུག་པ་དེ་དགོས་པ་ངོ་མ་བྱས་ན། མཐོང་ལམ་གྱི་ཡེ་ཤེས་སྐྱེ་རུང་ལ་བཟོ་ཡ་རེད་དེ། ད་ཁྱེད་རང་ལ་དེ་འདྲ་བྱེད་པ་ལ་དགོས་པ་མེད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། གཟུགས་ཁམས་པའི་ལྷ་སོ་སོ་སྐྱེ་བོའི་རྟེན་ལ་ལམ་ཤེས་རང་སྟོབས་ཀྱིས་དངོས་སུ་སྐྱེ་བ་མི་སྲིད་པའི་ཕྱིར། མི་སྲིད་པའི་ཕྱིར། རྟགས་ཁས་ཟེར་ན་མི་སྲིད་པའི་རྟགས་ཁྱེད་རང་གིས་ཁས་བླངས་ཚར་བ་རེད་ཟེར་བ་རེད། གཟུགས་ཁམས་སོ་སྐྱེའི་རྟེན་ལ་ལམ་ཤེས་རང་སྟོབས་ཀྱིས་དངོས་སུ་སྐྱེ་མི་རུང་བའི་རྟགས་ཁྱེད་རང་གིས་ཁས་བླངས་ཏེ་ཟེར་བ་རེད། ག་རེ་རེད་ཟེར་དུས། དེ་ནས་དེའི་རྟེན་ལ་ཟེར་ན། གཟུགས་ཁམས་སོ་སྐྱེ་དེའི་རྟེན་ལ་རང་སྟོབས་ཀྱིས་ཐེག་ཆེན་མཐོང་ལམ་དངོས་སུ་སྐྱེ་བ་མི་སྲིད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཏེ། དེ་ནས་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་རེད། ད་དེ་ཁས་བླངས་ཚར་དུས། དེ་ནས་ཁས་བླངས་ཚར་དུས་རང་སྟོབས་ཀྱིས་མ་སྐྱེས་ན་གཞན་སྟོབས་ཀྱིས་སྐྱེ་ཡ་མེད་པ་རེད། མེད་ན་སངས་རྒྱས་ཀྱི་དེ་ནི་རང་བཞིན་གྱི་འོད་ཀྱིས་ལྷ་ཡི་འོད་མོག་མོག་པོར་མཛད་པ་ལ་སོགས་པ་ལ་དགོས་པ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་ཁྱབ་པ་ཡོད་མ་རེད་ཟེར། རང་སྟོབས་ཀྱིས་མཐོང་ལམ་སྐྱེ་མ་ཐུབ་ན་གཞན་སྟོབས་ཀྱིས་མཐོང་ལམ་དངོས་སུ་སྐྱེ་བ་དེ་འདྲ་ཡོད་རེད་ཟེར་བ་རེད། དེ་འདྲ་མ་བྱས་ན་དེ་ནས་རང་སྟོབས་ཀྱིས་ལྷ་ཡུལ་ལ་འགྲོ་མ་ཐུབ་ན་གཞན་སྟོབས་ཀྱིས་ལྷ་ཡུལ་ལ་འགྲོ་མ་ཐུབ་པ་ཆགས་ཀྱི་རེད་ཟེར། ཆགས་ན་མཛོད་ཀྱི་ལུང་དང་འགལ་ཟེར་བ་རེད། ཨ་ནི་རང་སྟོབས་ཀྱིས་མཐོང་ལམ་སྐྱེ་མ་ཐུབ་ན་གཞན་སྟོབས་ཀྱིས་མཐོང་ལམ་སྐྱེ་མི་ཐུབ་པའི་ཁྱབ་པ་ཡོད་མ་རེད། ཁྱབ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་རང་བཞིན་གྱི་འོད་ཀྱིས་ལྷ་ཡི་འོད་མོག་མོག་པོར་མཛད་པ་དང་དགོས་པ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་ནས་རང་སྟོབས་ཀྱིས། ད་ཁོ་གིས་རང་སྟོབས་ཀྱིས་སྐྱེ་མ་ཐུབ་ན་གཞན་སྟོབས་ཀྱིས་སྐྱེ་ཐུབ་ཀྱི་མ་རེད། གཞན་སྟོབས་ཀྱིས་སྐྱེ་དགོས་ན་རང་སྟོབས་ཀྱིས་སྐྱེ་དགོས་ཀྱི་ཡོད་རེད་ཟེར་ན་དེ་འགྲིག་མི་འདུག་གསུངས་པ་རེད། ཡང་ཁ་ཅིག་འདིར་ལབ་འདུག་ཟེར་བ་རེད། ཐེག་ཆེན་མཐོང་ལམ་གྱི་ལུས་རྟེན་ལ་ཟེར་ན། ཐེག་ཆེན་མཐོང་ལམ་དང་པོར་བ་རེད། ཐེག་ཆེན་མཐོང་ལམ་གྱི་ལུས་རྟེན་ལ་ཟེར། ཐེག་ཆེན་མཐོང་ལམ་ཡོད་སའི་ཨ་ནི་གཟུགས་པོ་དེ་ལ་ཟེར་བ་རེད། ཡོད་ས་དེ་ལ། ཡོད་ས་གང་ཟག་གི་ཐེག་ཆེན་མཐོང་ལམ་གྱི་ལུས་རྟེན་དེ་ལ་ཟེར། ཐེག་ཆེན་མཐོང་ལམ་ཡོད་སའི་གང་ཟག་དེ་ཡི་གཟུགས་པོ་ལ། དེ་ནས་མར་ཐེག་ཆེན་མཐོང་ལམ་གྱི་ལུས་རྟེན་ལ་ཟེར་ན། ཐེག་ཆེན་མཐོང་ལམ་ཡོད་སའི་ལུས་དེ་ལ་ལུས་གཉིས་ཡོད་རེད་ཟེར་བ་རེད། སྔར་མེད་གསར་དུ་སྐྱེས་པ་ཟེར་ན། ཐེག་ཆེན་མཐོང་ལམ་སྔོན་རྩ་བ་ནས་མེད་པ་གསར་པ་གསར་རྐྱང་སྐྱེས་པའི་ལུས་རྟེན་གཅིག་དང་། སྐྱེས་ཟིན་མངོན་དུ་བྱས་པ་ཟེར་ན། ཐེག་ཆེན་མཐོང་ལམ་སྔོན་ཐོབ་ཟིན་པ་ཡང་བསྐྱར་ཐོབ་པའི་ལུས་རྟེན་གཉིས་ཡོད་རེད་ཟེར་བ་རེད། ད་འདི་ཀུན་མཁྱེན་གྱིས་གནད་མ་གོ་བ་རེད་ཟེར། འདི་སྐད་ཆ་ཆོ་མེད་པ་སྐད་བཤད་དགོས་རེད། འདི་གི་ཁོ་གི་ཟེར་དུས་ཐེག་ཆེན་མཐོང་ལམ་དེ་ནས་ཐོབ་པའི་ལུས་རྟེན་དེ་ལ་གཉིས་ཡོད་རེད་ཟེར་དགོས་རེད། སྔར་མེད་གསར་དུ་སྐྱེས་པ་ཟེར་ན། སྔར་ཐེག་ཆེན་མཐོང་ལམ་རྩ་བ་ནས་མེད་པ་ལ་གསར་དུ་སྐྱེས་པའི་ལུས་རྟེན་གཅིག་དང་། སྐྱེས་ཟིན་མངོན་དུ་བྱེད་པ་ཟེར། སྔར་ཐེག་ཆེན་མཐོང་ལམ་ཐོབ་ཚར་བ་ལ་ཡང་བསྐྱར་ཐོབ་པའི་ལུས་རྟེན་གཅིག་དང་གཉིས་ཡོད་རེད་ཟེར། ད་གཉིས་ཡོད་རེད། དེ་ནང་ནས་དེ་ནས་དང་པོ་དེ་ག་གི་རེད་ཟེར་ན། ཨ་ནི་དེ་རེད། ད་ག་སུ་རེད། དེ་ནང་ནས་དང་པོ་དེ་ག་གི་རེད་ཟེར་དུས། ཨ་ནི་འཛམ་བུ་གླིང་པའི་དེ་ནས་མི། དེ་ནས་སོ་སྐྱེ་ལྟ་བུ་རེད་ཟེར། འཛམ་བུ་གླིང་གི་དེ་ནས་གང་ཟག་སོ་སྐྱེའི་ལུས་ལྟ་བུ་དེ་རེད་ཟེར། དང་པོ་དེ་འཛམ་བུ་གླིང་པའི་གང་ཟག་སོ་སྐྱེའི་ལུས་དེ། ཨ་ནི་ཐེག་ཆེན་མཐོང་ལམ་སྔར་མེད་གསར་དུ་སྐྱེས་པའི་ལུས་རྟེན་རེད་ཟེར་བ་རེད། ད་ཕྱི་མ་སྐྱེས་ཟིན་མངོན་དུ་བྱེད་པའི་ལུས་ཟེར་དེ་ག་གི་རེད་ཟེར་ན། དེ་ནི་ངན་སོང་གི་རྟེན་ལ་ཡོད་ཟེར་ན། དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་ལུས་དེ་ཡང་ཐེག་ཆེན་མཐོང་ལམ་སྔར་ཐོབ་ཟིན་པ་ཡང་བསྐྱར་གསར་དུ་ཐོབ་པའི་ལུས་རྟེན་རེད་ཟེར་བ་རེད། རེད་ཟེར་བ་རེད། ག་འདྲ་རེད་ཟེར། དཔེར་ན་བྱང་སེམས་མཐོང་ལམ་པ་གཅིག་འཁོར་བའི་སེམས་ཅན་གྱི་དོན་དུ་ངན་སོང་དུ་སྐྱེ་བ་ལེན་པའི་སྐབས་སུ། དེ་ནི་དེ་འདྲའི་ངན་སོང་གི་སྐྱེ་བ་ཡིན་པའི་དམྱལ་བ་གི་ལུས་ཡིན་ནའི་རེད། ཡི་དྭགས་ཀྱི་ལུས་ཡིན་ནའི་དུད་འགྲོའི་ལུས་དེ་ལ་དེ་ནི་ཐེག་ཆེན་མཐོང་ལམ་ཅིག་ཐོབ་ཀྱི་ཡོད་རེད། དེ་འདྲའི་ཐེག་ཆེན་མཐོང་ལམ་དེ་གསར་པ་མ་རེད་ཟེར་བ་རེད། སྔར་ཐོབ་ཟིན་པ་དེ་ཡང་བསྐྱར་ཚུར་ཐོབ་པ་རེད་ཟེར་བ་རེད། དེ་འདྲའི་ལབ་པ་དེ་གནད་མ་གོ་བ་དེ་སོང་ཐེག་ཆེན་མཐོང་ལམ་གྱི་གནད་འགག་འདྲ་དེ་མ་ཤེས་པ་རེད་ཟེར་བ་རེད། མདོར་ན། འདི་གནད་མ་ཤེས་པ་ཟེར། ཐེག་ཆེན་མཐོང་ལམ་ཟེར་མཁན་དེ་སྐད་ཅིག་བར་མ་ཆད་པར་ཡོང་རྒྱུ་ཡིན་པའི་གནད་འགག་དེ་མ་ཤེས་པ་རེད། གནད་མ་གོ་བ་ཟེར་ན་ག་རེ་ཟེར་ན། ཁོས་གི་མཚམས་བཅད་བཤད་པ་རེད། དང་པོ་ཐེག་ཆེན་མཐོང་ལམ་ཅིག་དང་པོ་མིའི་ལུས་ལ་ཐེག་ཆེན་མཐོང་ལམ་ཅིག་ཐོབ། དེ་ནས་སེམས་ཅན་གྱི་དོན་དུ་དེ་ནས་ངན་སོང་དུ་སྐྱེ། དེ་འདྲའི་ངན་སོང་གི་ལུས་དེ་ལ་ཡང་ཐེག་ཆེན་མཐོང་ལམ་ཅིག་ཐོབ་པ་ཡིན་དུས། སྔར་ཐོབ་པའི་ཐེག་ཆེན་མཐོང་ལམ་དང་ད་ལྟ་ཐོབ་པའི་ཐེག་ཆེན་མཐོང་ལམ་གྱི་བར་ལ་བར་ཐག་དེ་ནས་སྐད་ཅིག་གི་མཚམས་ཆད་པ་ཁས་བླངས་པ་རེད། འདི་གནད་མ་གོ་བ་རེད། གནད་མ་གོ་ཟེར་ཏེ་ཐེག་ཆེན་མཐོང་ལམ་གྱི་གནད་མ་གོ། དེའི་ནང་ནས་གནད་གཙོ་ཆེ་ཤོས་དེ་ཐེག་ཆེན་མཐོང་ལམ་ཟེར་མཁན་དེ་སྐད་ཅིག་བར་མ་ཆད་འགྲོ་དགོས་པའི་གནད་དེ་མ་གོ་བ་རེད་ཟེར་བ་རེད། ད་དེ་འདྲ་ཡིན་ན་ཁྱོད་རང་ལ་ཐལ་འགྱུར་འདི་ཡོང་གི་རེད་ཟེར་བ་རེད། འོ་ན་ཐེག་ཆེན་མཐོང་ལམ་ཐམས་ཅད་མཉམ་གཞག་བར་མ་ཆད་དུ་སྐྱེ་བ་མ་ཡིན་པར་ཐལ་ཟེར། དངོས་གནས་བྱས་ན་ཐེག་ཆེན་མཐོང་ལམ་ཟེར་མཉམ་གཞག་གི་ཡུན་གཅིག་ལ་འགྲོ་དགོས་ཀྱི་རེད། ད་འདི་ལ་ཐེག་ཆེན་མཐོང་ལམ་ཀུན་མཁྱེན་གྱི་སྦས་དོན་ཟབ་མོ་གཏན་གྱི་མཁའ་སྤྱོད་ནང་ཞིབ་ཆ་གསུང་གི་འདུག་ཐེག་ཆེན་མཐོང་ལམ་དེ། ད་ང་ཚོ་རོང་བྲིས་འདི་ནས་གསུངས་པ་དང་མ་མཐུན་པ་ཐུན་མོང་མ་ཡིན་པའི་བཞེད་སྲོལ་འབུར་དུ་དོད་པ་ཅིག་གསུངས་ཡོང་གི་འདུག་བ། གང་ལྟར་ཐེག་ཆེན་མཐོང་ལམ་ཟེར་མཁན་དེ་སྐད་ཅིག་གཅིག་བཞག་ན་རེད། སྐད་ཅིག་གཉིས་བཞག་ན་རེད། གསུམ་བཞག་16བཞག་ན་རེད། མཉམ་གཞག་རྒྱུན་གཅིག་གི་སྟེང་དུ་འགྲོ་དགོས་རེད་མ་གཏོགས་དེ་ནི་འཐོར་ཡས་ཡོད་མ་རེད་ཟེར་བ་རེད། འོ་ན་ཐེག་ཆེན་མཐོང་ལམ་སྐད་ཅིག་ཐམས་ཅད་མཉམ་གཞག་བར་མ་ཆད་དུ་སྐྱེ་བ་མ་ཡིན་པར་ཐལ་ཟེར་བ་རེད། ཁྱེད་རང་གི་ལུགས་ལ་དང་པོ་མིའི་རྟེན་ལ་ཐེག་ཆེན་མཐོང་ལམ་གསར་དུ་སྐྱེ། ད་ཟེར་ན་དང་པོ་མིའི་རྟེན་ལ་ཐེག་ཆེན་མཐོང་ལམ་སྐྱེ་ཟེར་ན། དང་པོ་མིའི་ལུས་ཀྱི་སྟེང་དུ་ཐེག་ཆེན་མཐོང་ལམ་སྔར་མེད་གསར་དུ་སྐྱེ། དེ་ནས་མཚམས་ཆད། ཕྱིས་སུ་དེ་ནས་བྱང་ཆུབ་སེམས་དཔའ་དེ་ངན་སོང་དུ་སེམས་ཅན་དོན་ལ་ངན་སོང་དུ་སྐྱེ་བ་ལེན། དེ་འདྲའི་ངན་སོང་གི་ལུས་རྟེན་ལ་ཡང་བསྐྱར་ཐེག་ཆེན་མཐོང་ལམ་དེ་སྔར་ཐོབ་ཟིན་པ་མངོན་དུ་བྱས། སྔར་ཐོབ་ཟིན་པ་དང་ཡང་བསྐྱར་ཚུར་ཐོབ་པ་དེ་འདྲ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་རྟགས་ཁས་ཟེར་བ་རེད། ད་འདི་ཡོང་ཐུབ་ཡས་ཡོད་མ་རེད། མཉམ་གཞག་དེ་ནས་རྒྱུན་གཅིག་རེད་དེ་བ་རེད། ད་འདི་མ་བྱུང་བ་རེད་ཟེར་བ་རེད། ད་འཛིན་མཚམས་འདྲ་པོ་དེ་ཐེག་ཆེན་མཐོང་ལམ་དེ་རང་སྟོབས་ཀྱིས་དངོས་སུ་སྐྱེ་བ་ཡང་ཡོད། གཞན་སྟོབས་ཀྱིས་དངོས་སུ་སྐྱེ་བ་ཡང་ཡོད་ཟེར་རྒྱུ་རེད་མ་གཏོགས། རང་སྟོབས་ཀྱིས་དངོས་སུ་མ་སྐྱེས་ན་གཞན་སྟོབས་ཀྱིས་དངོས་སུ་མི་སྐྱེ་བའི་ཁྱབ་པ་མེད་ཟེར་འདིའི་སྟེང་དུ་བབས་ཀྱི་ཡོད་རེད། ད་གཉིས་པ་འདི་གི་ལུས་རྟེན་ཞེས་པ་ལུས་དེ་ཐེག་ཆེན་མཐོང་ལམ་ཡོད་སའི་གི་ལུས་དེ་གཉིས་བཤད་པ་རེད་བ། དེ་རེད། ད་གཉིས་པ་ཐེག་ཆེན་མཐོང་ལམ་གྱི་རྨང་གཞི་སེམས་དེ་བཤད་དགོས་རེད། ཐེག་ཆེན་མཐོང་ལམ་ཟེར་དེ་ཤེས་རབ། གཙོ་བོ་ཤེས་རབ་ཀྱི་སྟེང་དུ་འགྲོ་དགོས་རེད། དེ་གི་ད་ག་སོ་རེད། རྨང་གཞི་འདྲ་བོ་དེ་ད་བྱས་དེའི་རོགས་གཙོ་གཙོ་ཆེ་ཡི་རོགས་པ་འདྲ་བོ་དེ་རེད། ད་བ་ལ་དེ་ནས་ཐེག་ཆེན་མཐོང་ལམ་གྱི་སེམས་རྟེན་སྐོར་ལ་བ་ལ་ཡོང་གི་འདུག་སྟེ། མདོར་ན་སེམས་ཀྱི་རྟེན་ཟེར་ན་ད་ཐེག་ཆེན་མཐོང་ལམ་ཟེར་དེ་ཤེས་རབ་རེད་བ། ཤེས་རབ་ཀྱི་རོགས་པ་ལ་དེ་ནས་ཏིང་ངེ་འཛིན་ཅིག་དགོས་ཀྱི་ཡོད་རེད། འདི་ཏིང་ངེ་འཛིན་དེ་དེ་ནས་བསམ་གཏན་གྱི་ཏིང་ངེ་འཛིན་རེད་དམ་གཟུགས་མེད་ཀྱི་ཏིང་ངེ་འཛིན་རེད་ཟེར་ཐག་བཅད་དགོས་རེད། ད་འདོད་ཁམས་ཀྱི་སེམས་ཀྱི་འདོད་སེམས་ཀྱི་ཏིང་ངེ་འཛིན་མེད་པ་རེད། འདོད་སེམས་རྩེ་གཅིག་པ་ཟེར་ཡོད་རེད་དེ། འདི་ཏིང་ངེ་འཛིན་ཡག་ག་གྲངས་མ་རེད། ད་སེམས་རྟེན་ཟེར་འདི་རེད། ད་མཐོང་ལམ་ཟེར་དེ་ཤེས་རབ་ཅིག་རེད། དེའི་གི་རོགས་པ་ལ་དེ་ནས་ཏིང་ངེ་འཛིན་ཅིག་དགོས་ཀྱི་ཡོད་རེད། ད་དེ་ཏིང་ངེ་འཛིན་དེ་བསམ་གཏན་གྱི་ཏིང་ངེ་འཛིན་དེ་རེད་དམ་གཟུགས་མེད་ཀྱི་ཏིང་ངེ་འཛིན་རེད་ཟེར་འདི་ལ་ཐག་བཅད་དགོས་རེད། བྱས་ཙང་སེམས་རྟེན་ལ་དགག་བཞག་གཉིས་ཡོད་པ་ལས་དང་པོ་དགག་པ་ནི་ཟེར་ཁ་ཅིག་ཁམས་གསུམ་ས་དགུ་ལ་བརྟེན་ཏེ་ཟེར་ན། ཐེག་ཆེན་མཐོང་ལམ་གྱི་རྨང་གཞི་འདྲ་བོ་དེ་ཁམས་གསུམ་ས་དགུ་གི་ཏིང་ངེ་འཛིན་ལ་བརྟེན་པ་རེད་ཟེར་བ། ད་འདི་ནི་ཁམས་གསུམ་ས་དགུ་ཡི་སེམས་ལ་བརྟེན་པ་རེད་ཟེར་བ། ཁམས་གསུམ་ས་དགུ་ཟེར་ན། ཨ་ནི་འདོད་ཁམས་ཀྱི་སེམས་དེ་འདོད་སེམས་དེ་གཅིག་བརྩིས། བསམ་གཏན་ལ་བཞི་བརྩིས། གཟུགས་མེད་ལ་བཞི་བརྩིས། དེ་ནི་ཁམས་གསུམ་ས་དགུ་རེད། དེ་ནས་ད་འདི་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། ག་རེ་ཟེར་ན། ཐེག་ཆེན་མཐོང་ལམ་ཟེར་ན་མཉམ་པར་བཞག་པའི་སེམས་རེད། མཉམ་པར་བཞག་པའི་སེམས་དེ་མཉམ་པར་མ་བཞག་པའི་སེམས་ཀྱི་སྟེང་དུ་ཡོད་པར་ཁས་བླངས་སོང་བ་རེད། འདོད་སེམས་ལ་རྨང་གཞི་བྱས་པ་ཡིན་དུས། ད་དེ་རེད། ཁམས་གསུམ་ས་དགུ་ཡི་སེམས་ལ་རྨང་གཞི་བྱས་ཏེ་ཐེག་ཆེན་མཐོང་ལམ་ཟེར་མཁན་དེ་ཁམས་གསུམ་ས་དགུ་གི་དེ་ནས་སེམས་ལ་རྨང་གཞི་བྱས་ནས་ཨ་ནི་ཡོང་མཁན་གྱི་ཡོན་ཏན་ཅིག་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་ཁོས་ཟེར་ན་འགྲེལ་ཆེན་དུ་གསུངས་འདུག་ཟེར། འགྲེལ་ཆེན་ལས། ཐེག་ཆེན་སྒོམ་ལམ་དེ་ཁམས་གསུམ་ས་དགུ་ལ་བརྟེན་པར་བཤད་པ། བཤད་པ་གང་ཞིག་བཤད་པ་ནི་ཟེར་ཏེ་ནི་དེ་ཐལ་བ་རེད། དེ་ཐེག་ཆེན་སྒོམ་ལམ་དེ། ཐེག་ཆེན་སྒོམ་ལམ་དེ་ལ། ཐེག་ཆེན་སྒོམ་ལམ་དེ་ལ་བརྟེན་པར་བཤད་པ་གང་ཞིག་ཟེར་དུས། ཐེག་པ་ཆེན་པོའི་སྒོམ་ལམ་དེ། ཁམས་གསུམ་ས་དགུ་ལ་བརྟེན། ཁམས་གསུམ་ས་དགུ་ལ་རྨང་གཞི་བྱས་པ་རེད་ཅེས་ནས་བཤད་པ་གང་ཞིག་ཟེར་ན་གསུངས་བཞག་འདུག་ཟེར་བ་རེད། ད་འདི་རྒྱུ་མཚན་འདྲ་པོ་དེ། ད་ཐེག་ཆེན་གྱི་སྒོམ་ལམ་དེ་གི་རྨང་གཞི་དེ་ཁམས་གསུམ་ས་དགུ་འདུག་ཟེར་བ་རེད། དེ་ཡོད་ན། དེ་ནས་ཐེག་ཆེན་མཐོང་ལམ་དེའང་རྨང་གཞི་ཁམས་གསུམ་ས་དགུ་དགོས་ཀྱི་རེད། རྒྱུ་མཚན་མཚུངས་པ་རེད་ཟེར་བ་རེད་ཁོས། གལ་སྲིད་ཐེག་ཆེན་སྒོམ་ལམ་གྱི་རྨང་གཞི་ཁམས་གསུམ་ས་དགུ་གི་སེམས་དགུ་ལ་བཞག་ཆོག་ན། ཨ་ནི་ཐེག་པ་ཆེན་པོའི་གི་མཐོང་ལམ་དེ་ཡང་རྨང་གཞི་ཁམས་གསུམ་ས་དགུ་གི་སེམས་དགུ་ལ་རྨང་གཞི་བཞག་ཆོག་གི་རེད། རྒྱུ་མཚན་མཚུངས་པ་རེད་ཟེར་བ་རེད། དེ་ནས་མཐོང་ལམ་གྱིས་བྱེད་མི་ཆོག་པ། སྒོམ་ལམ་གྱིས་བྱེད་ཆོག་པ་དེ་འདྲ་གང་ཡང་ཡོད་མ་རེད། རྒྱུ་མཚན་མཚུངས་པ་རེད་ཟེར་བ་རེད། ད་འདི་ནས་སུ་དེ་རྒྱུ་མཚན་མཚུངས་ཀྱི་མ་རེད་ཟེར་བ་རེད། མི་མཚུངས་པར་ཐལ་ཟེར། འདི་དཔེ་སྐད་ཆ་ཁ་ཁ་རེད་འདོད་རེད། ད་ལྟ་འདི་ཐེག་ཆེན་སྒོམ་ལམ་གྱི་སྐབས་སུ་དེ་ནས་སྙོམས་འཇུག་གི་སེམས་སྒོམ་པ་ཅིག་ཡོད་ཀྱི་རེད་དེ། དེའི་སྐད་ཆ་ཁ་ཁ་རེད་འདོད། མི་མཚུངས་ཟེར་ན་ད། ཐེག་ཆེན་སྒོམ་ལམ་ཁམས་གསུམ་ས་དགུ་ལ་བརྟེན་པར་བཤད་པ་དེ་དང་། དེ་ནས་ཐེག་ཆེན་མཐོང་ལམ་ཁམས་གསུམ་ས་དགུ་ལ་བརྟེན་དགོས་པ་ཁྱོད་རང་གི་འདོད་པ་གཉིས་ཁྱབ་པ་བསྐལ་པའི་བར་དུ་མི་མཚུངས་པར་ཐལ་ཟེར། ཁྱད་པར་ཙམ་མཚུངས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཐེག་ཆེན་མཐོང་ལམ་ཡིན་ན་མཉམ་གཞག་ཡིན་དགོས་པས་ཁྱབ་པ་རེད། དེ་རེད། མཉམ་གཞག་ཡིན་དགོས་པས་ཁྱབ་པ་རེད། དེ་འདྲའི་མཉམ་གཞག་ཐེག་ཆེན་མཐོང་ལམ་དེ་ཁམས་གསུམ་ས་དགུའི་ནང་གསེས། དེ་ནས་འདོད་སེམས་ལ་བརྟེན་པའི་ཡོན་ཏན་ཡིན་པ་ཡིན་ན། དེ་ནི་ཐེག་ཆེན་མཐོང་ལམ་དེ་མཉམ་གཞག་མིན་དགོས་པའི་ཕྱིར། ཐེག་ཆེན་མཐོང་ལམ་དེ་མཉམ་གཞག་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། དེ་ཡིན་དུས་དེ་འགྲིག་མི་འདུག་ཟེར་བ་རེད། ཡང་ཁ་ཤས་ཀྱིས་འདི་ལབ་འདུག་ཨ། གཟུགས་མེད་ཀྱི་དངོས་གཞི་ལ་བརྟེན་པ་ཡོད་ཟེར། ད་འདི་ཡང་ཁོ་གིས་ཟེར་དུས། ཁོའི་རྒྱུ་མཚན་གཙོ་བོ་འདིར་བཤད། འདི་སྐབས་སུ་དེ། ཐེག་ཆེན་མཐོང་ལམ་པ་གིས་དེ་ནས་སྙོམས་འཇུག་དགུ་ལ། མཐར་གནས་ཀྱི་སྙོམས་འཇུག་དགུ་ལ། དེ་ནས་སྙོམས་འཇུག་དགུ་ཉམས་ལེན་བྱེད་དགོས་རེད། ད་ཐེག་ཆེན་མཐོང་ལམ་གང་ཟག་ཐེག་ཆེན་མཐོང་ལམ་པ་གིས་མཐར་གནས་ཀྱི་སྙོམས་འཇུག་དགུ་གི་ཉམས་ལེན་བྱེད་པ་ཡིན་དུས། ཨ་ནི་མཐོང་ལམ་དེ། དེ་ནས་མཐོང་ལམ་དེ་རྨང་གཞི་གཟུགས་མེད་ཀྱི་དངོས་གཞི་ཡང་ཡོད་ཆོག་གི་འདུག་ཟེར་ནས་ཁྱབ་པ་ཁས་བླངས། འདི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། དེ་ཁྱབ་མེད་འོག་ཏུ་ཀུན་མཁྱེན་གྱིས་རྟགས་གསལ་ཡོང་དུས་ཁོ་གི་རྩ་བ་འདི་རེད། བསམ་བློ་འདྲ་བོ་དེ། ཐེག་ཆེན་མཐོང་ལམ་པ་གིས་མཐར་གནས་ཀྱི་སྙོམས་འཇུག་དགུ་ཉམས་ལེན་བྱེད་ཀྱི་འདུག་ཟེར་བ་རེད། ད་མཐར་གནས་ཀྱི་སྙོམས་འཇུག་དགུ་ནང་ལ་གཟུགས་མེད་ཀྱི་དངོས་གཞི་ཡོད་རེད། བྱས་ཙང་དེ་ནས་ཐེག་ཆེན་མཐོང་ལམ་དེ་གི་རྨང་གཞི་གཟུགས་མེད་ཀྱི་དངོས་གཞི་འདུག་ཟེར་ནས་ཁས་བླངས་པ་རེད། འདི་ཁྱབ་པ་ཡོད་མ་རེད། ད་ཁོ་གིས་གཟུགས་མེད་ཀྱི་དངོས་གཞི་ལ་བརྟེན་པ་ཡོད་དེ་ཟེར་དུས། ཐེག་ཆེན་མཐོང་ལམ་གྱི་རྨང་གཞི་གཟུགས་མེད་ཀྱི་དངོས་གཞི་སེམས་ཟེར། ད་གཟུགས་མེད་ཀྱི་དངོས་གཞི་ཟེར་ན། དེ་ནས་དེར་བ་གཟུགས་མེད་ཁམས་ཀྱི་བསམ་གཏན་གྱི་གཟུགས་མེད་ཁམས་ཀྱི་ཏིང་ངེ་འཛིན་སྙོམས་འཇུག་གི་དངོས་གཞི་ཟེར་དགོས་རེད། རེད་བ། གཟུགས་མེད་ཀྱི་ཏིང་ངེ་འཛིན་གྱི་དངོས་གཞི་དེ་ལ་ཟེར་དགོས་རེད། ཨ་ནི་ཁོ་གིས་ཟེར་དུས་ཐེག་ཆེན་མཐོང་ལམ་དེ་གཟུགས་མེད་ཀྱི་དངོས་གཞིའི་སེམས་ལ་བརྟེན་པ་ཡང་ཡོད་རེད་ཟེར་དགོས་རེད། རྒྱུ་མཚན་ག་རེ་ཟེར་ན། ཐེག་ཆེན་མཐོང་ལམ་པ་དེ་མཐར་གནས་ཀྱི་སྙོམས་འཇུག་དགུ་ལ་ལུགས་མཐུན་དུ་ཉམས་སུ་ལེན། ལུགས་ལྡོག་ཏུ་སྒོམ་ཟེར། ལུགས་ལྡོག་ཏུ་ཉམས་སུ་ལེན་པ་དེ་འདྲ་འདུག་ཟེར་བ་རེད། མཐར་གནས་ཀྱི་སྙོམས་འཇུག་དགུ་ཟེར་ཏེ་ད་འདི་ཞིབ་ཆ་འདྲ་བོ་དེ་རྩེ་སྦྱོར་སྐབས་ལ་ཡོང་གི་རེད། ད་ལྟ་འདི། དཔེར་ན་མཐར་གནས་སྙོམས་འཇུག་དགུ་ཟེར་ན་བསམ་གཏན་གྱི་སྙོམས་འཇུག་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པའི་སྙོམས་འཇུག་བཞི་བྱས། ཨ་ནི་གཟུགས་མེད་དང་པོ་གཉིས་པ་གསུམ་པ་བཞི་པ་བྱས་བཞི་བྱས་བརྒྱད། དེའི་དོན་དུ་འགོག་པའི་སྙོམས་འཇུག་འདི་ལ། དེ་ནས་མཐར་གནས་ཀྱི་སྙོམས་འཇུག་དགུ་ཟེར་བ་རེད། མཐར་སྙོམས་འཇུག་དགུ། འདི་ལུགས་མཐུན་ཟེར་ན་དང་པོ་བསམ་གཏན་དང་པོ་ལ་མཉམ་པར་བཞག་དེ་ནས་གཉིས་པ་ལ་མཉམ་པར་བཞག་དེ་ནས་གསུམ་པ་ལ་མཉམ་པར་བཞག་དེ་ནས་བཞི་པ་ལ་མཉམ་པར་བཞག་དེ་ནས་གཟུགས་མེད་དང་པོ་ལ་མཉམ་པར་བཞག་དེ་ནས་གཟུགས་མེད་གཉིས་པ་ལ་མཉམ་པར་བཞག་དེ་ནས་གཟུགས་མེད་གསུམ་པ་ལ། དེ་ནས་གཟུགས་མེད་བཞི་པ་ལ་མཉམ་པར། དེ་ནས་འགོག་པའི་སྙོམས་འཇུག་ལ་མཉམ་པར་བཞག་པ་ལ། མཐར་གནས་ཀྱི་སྙོམས་འཇུག་དགུ་ལ་ལུགས་མཐུན་དུ་མཉམ་པར། མཐར་གནས་ཀྱི་སྙོམས་འཇུག་དགུ་ལུགས་མཐུན་དུ་སྒོམ་གྱི་འདུག་ཟེར་བ་རེད། ད་འདི་སྒོམ་མཁན་དེ་སྒོམ་ལམ་པ། སྒོམ་མཁན་དེ་མཐོང་ལམ་པ་རེད། སྒོམ་མཁན་དེ་ཐེག་ཆེན་མཐོང་ལམ་པ་རེད། དེ་ཐེག་ཆེན་མཐོང་ལམ་པ་གཅིག་གིས་དེའི་སྐབས་སུ་མཐར་ མཐར་གནས་ཀྱི་སྙོམས་འཇུག་གི་ལུགས་མཐུན་དུ་སྒོམ་གྱི་ཡོད་པ་ཡིན་དུས་གཟུགས་མེད་ཀྱི་དངོས་གཞིའི་སེམས་ཡང་སྒོམ་པ་རེད། གཟུགས་མེད་ཀྱི་དངོས་གཞིའི་སེམས་སྒོམ་པ་ཡིན་དུས་སྒོམ་མཁན་དེ་མཐོང་ལམ་པ་ཡིན་དུས་དེ་ནི་མཐོང་ལམ་དེ་དེ་ནི་གཟུགས་མེད་ཀྱི་དངོས་གཞི་ལ་བརྟེན་བཞག་འདུག་བསམ་སོང་བ་རེད། འདི་ཁྱབ་པ་ཡོད་མ་རེད། སྒོམ་མཁན་ཐེག་ཆེན་མཐོང་ལམ་པ་ཡིན་ན་ཡང་། མཐོང་ལམ་དེ་གཟུགས་མེད་དངོས་གཞི་ལ་བརྟེན་པའི་ཁྱབ་པ་ཡོད་མ་རེད་དེ། ཁོའི་ཁྱབ་པ་འདུག་བསམ་ས་ཁྱབ་པ་གཅིག་རེད། ལུང་ཐོག་ཏུ་སྒོམ་པ་ཟེར་དེ་འདི་རེད། ད་ལུང་ཐོག་སྒོམ་པ་ཟེར་དུས་དེ་ནས་ད་དང་པོ་དེ་ནས་འདོད་སེམས་གཅིག་མངོན་དུ་བྱས། དེ་ནས་འགོག་པ་ལ་སྙོམས་པར་ཞུགས། ཡང་འདོད་སེམས་མངོན་དུ་བྱས། གཟུགས་མེད་དེ་ནས་བཞི་པ་སྲིད་རྩེ་ལ་སྙོམས་པར་ཞུགས། ཡང་འདོད་སེམས་མངོན་དུ་བྱས། གཟུགས་མེད་དེ་ནས་གསུམ་པ་ལ་སྙོམས་པར་ཞུགས། ཡང་འདོད་སེམས་མངོན་དུ་བྱས། གཟུགས་མེད་གསུམ་པ་ལ་སྙོམས་པར་ཞུགས། ཡང་འདོད་སེམས་མངོན་དུ་གཟུགས་མེད་བཞི་པ་ལ་སྙོམས་པར་ཞུགས། ཡང་འདོད་སེམས་མངོན་དུ་བྱས། དེ་ནས་བསམ་གཏན་བཞི་པ་ལ་སྙོམས་པར་ཞུགས། ཡང་འདོད་སེམས་མངོན་དུ་བྱས། བསམ་གཏན་གསུམ་པ་ལ་སྙོམས་པར་ཞུགས། ཡང་འདོད་སེམས་མངོན་དུ་བྱས། བསམ་གཏན་གསུམ་པ་ལ་སྙོམས་པར་ཞུགས། ཡང་འདོད་སེམས་མངོན་དུ་བྱས། བསམ་གཏན་གཉིས་པ་ལ་སྙོམས་པར་ཞུགས། ཡང་འདོད་སེམས་མངོན་དུ་བྱས། བསམ་གཏན་དེ་ནས་དང་པོ་ལ་སྙོམས་པར་འཇུག་པ། ད་དེ་འདྲའི་ཅིག་མར་དེད་ཡོང་དུས་དེ་ནི་ལུང་ཐོག་ཏུ་སྒོམ་པ་ཟེར་བ་རེད། དེ་འདྲ་འདུག་ཟེར་བ་རེད། དེ་ནས་ད་ལུང་ཐོག་ཏུ་སྒོམ་པ་འདུག་ཟེར་བ་རེད། བྱས་ཙང་ཐེག་ཆེན་མཐོང་ལམ་པ་ཡིན་མཁན་མཐར་གནས་ཀྱི་སྙོམས་འཇུག་གི་ལུགས་མཐུན་དུ་སྒོམ་པ་དང་དེ་ནས་ལུང་ཐོག་ཏུ་སྒོམ་པ་དེ་འདྲ་འདུག་ཟེར་བ་རེད། དེ་རེད། ད་ཐེག་ཆེན་མཐོང་ལམ་པ་ཡིན་མཁན་སྙོམས་འཇུག་དགུ་ལུགས་མཐུན་དང་ལུང་ཐོག་ཏུ་སྒོམ་མཁན་ཡོད་པའི་སྒྲུབ་བྱེད་ག་རེ་ཟེར་ན། དེའི་རྒྱུ་མཚན་དེ་དེས་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་སྒོམ་པ་ཡོད་པའི་ཕྱིར་ཟེར་ན། དེ་ནས་ཐེག་ཆེན་མཐོང་ལམ་པ་དེས་སྦྱོར་བ་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་སྒོམ་པ་དེ་འདྲ་ཡོད་པའི་ཕྱིར། སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་ཟེར་དེ་ཟེར་བ་རེད། མཐོང་ལམ་གྱི་ས་དང་པོའི་རྗེས་ཐོབ་ཀྱི་སྐབས་ཀྱི་རེད། ས་དང་པོའི་རྗེས་ཐོབ་ལྟ་བུའི་སྐབས་སུ་སྒོམ་ལམ་གྱི་ཁོངས་གཏོགས་རེད། ས་དང་པོའི་རྗེས་ཐོབ་སྐབས་ཀྱི་དང་པོ་རྟེན་འབྲེལ་ལ་བསམ་བློ་བཏང་། དེ་ནས་དངོས་གཞི་ཐོད་རྒལ་གྱི་ཆེད་དུ་བསམ་གཏན་མཐར་གནས་སྙོམས་འཇུག་དགུ་ལ་དེ་ནས་ཆོས་གཞན་མ་སྤེལ་བར་ལུགས་མཐུན་དུ་བསྒོམ། ཡང་དེ་ནས་མཐར་གནས་སྙོམས་འཇུག་དགུ་པོ་དེ་ལ། དེ་ནས་ཆོས་གཞན་འདོད་སེམས་ལྟ་བུ་སྤེལ་ནས་ལུང་ཐོག་ཏུ་བསྒོམས་པའི་ཨ་ནི་བྱང་ཆུབ་སེམས་དཔའི་ཏིང་འཛིན་གཅིག་ལ་སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་བ་རེད། དེ་འདྲའི་སྦྱོར་བ་སེང་གེ་རྣམ་བསྒྱིངས་ཀྱི་ཏིང་འཛིན་བསྒོམ་པ་ཡོད་པའི་ཕྱིར་ཟེར་བ་རེད། ད་འདི་གཉིས་ཆ་བ་ལ་རྩེ་སྦྱོར་སྐབས་ལ་ཡོང་གི་རེད། གཙོ་ཆེ་ཤོས་དེ་ཤེར་ཕྱིན་སྦྱངས་པའི་སྐབས་ཀྱི་དཀའ་གནད་ཆེ་ཤོས་གཅིག་དཀའ་ལས་ཁག་ཤོས་གཅིག་བསམ་གཟུགས་དེ་རེད་འདུག་དེ་ལ་ཀུན་མཁྱེན་གྱིས་དེ་ནས་ཟུར་བཀོལ་དེ་རེད། ཟུར་བཀོལ་དེ་ནས་སྙོམས་འཇུག་རབ་གསལ་ཡོད་རེད། དེ་ནས་འདིའི་སྐབས་ཀྱི་རྟེན་འབྲེལ་སྐོར་དེ་དཀའ་ལས་ཁག་ཅིག་རེད། དེའི་སྐོར་ལ་འཁོར་འདས་རབ་གསལ། འདིའི་སྐོར་ལ་དེ་ནས་དེ་ག་སོ་རེད། མཚོན་བྱེད་ཀྱི་དགེ་འདུན་དེ་ཚོ་དཀའ་ལས་ཁག་ཅིག་དེའི་སྐོར་ལ་དེ་ནས་སྐྱེས་བུ་མཆོག་གི་གསལ་བྱེད་ཟེར། འདི་གསུམ་དེ་གལ་ཆེ་ཤོས་གསུམ་དེ་རེད། དེ་ཡོད་རེད་དེ། ད་དེ་འདི་ཚང་མ་ད་ནི་མངོན་པ་མཛོད་དང་ཀུན་བཏུས་ལྟ་བུ་དང་འབྲེལ་བའི་སྐད་ཆ་འདྲ་པོ་རེད། གཙོ་བོ་དེ་བླ་མ་བློ་གྲོས་གསུང་གི་རེད་གསུངས་འདུག་མཁན་རིན་པོ་ཆེ་གིས། ད་ནི་དབུ་མ་ཤེས་པ་ཡིན་ན་སྒེའུ་ཁུང་ནས་ལྟ་བ་འདྲ་པོ་ཅིག་ཡོད་རེད་གསུངས་འདུག་ཞེ་དྲག་ཞེ་དྲག་རྒྱ་ཆེ་བ་འདྲ་ཐུབ་ཀྱི་མ་རེད། ཤེར་ཕྱིན་ལྟ་བ་ཡིན་ན་རྒྱ་མཐོངས་ནས་ལྟ་བ་འདྲ་པོ་ཡོད་རེད། མངོན་པ་ཤེས་སོང་ན་ཁང་པའི་ཐོག་ཁ་ནས་ཕྱིན་ནས་ལྟ་བ་དང་འདྲ་བ་རེད་ཟེར་དུས། ད་མངོན་པ་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད་དེ་ཡོད་རེད། མངོན་པ་ཤེས་སོང་ན་ཕལ་ཆེར་གྱི་དེ་ནས་ག་སོ་རེད། ནང་པའི་ཆོས་ཀྱི་གཞི་འདྲ་པོ་དེ་ཚུགས་འགྲོ་གི་ཡོད་ས་རེད། དེ་རྒྱ་ཆེན་པོ། དེ་ལས་དེ་ནས་ཤེར་ཕྱིན་རྒྱ་ཆུང་གི་ཡོད་རེད། དེ་ལས་དབུ་མ་དེ་རྒྱ་ཆུང་གི་རེད། དབུ་མ་དེ་ད་རྒྱ་ཆུང་ཤོས། དེ་ལས་དེ་ནས་ཤེར་ཕྱིན། དེ་ལས་དེ་ནས་མངོན་པ་ཀུན་མངོན་པ་རེད་གསུངས་འདུག་ཨོ་དེ་འདྲ་ཡིན་དུས་འདིའི་སྐོར་ལ་མངོན་པ་དང་འབྲེལ་བའི་དེ་ནས་ཟུར་བཀོལ་དེ་ཚོ་ཡོད་རེད། དེ་ནས་ཤེར་ཕྱིན་ཟུར་བཀོལ་ཁྲིད་ལ་ཡོད་གསུང་གི་རེད་གསུངས། བླ་མ་བློ་གྲོས་ཀྱིས་ཤེར་ཕྱིན་ཤེས་དགོས་བྱུང་ན་ཟུར་བཀོལ་དེ་ཚོ་ཡག་པོ་ཤེས་དགོས་རེད་གསུངས་འདུག་ཨོ་འདི་རེད། དེ་འདི་གི་རྩ་བའི་གི་ད་འདི་འདྲའི་རྣམ་གཞག་དེ་བསྡུས་བསྡུས་ཅིག་མ་གི་རྩེ་སྦྱོར་སྐབས་ལ་ཡོད་རེད། དེ་དུས་ཐོན་འགྲོ། དཀའ་ལས་ཁག་པོ་གང་ཡང་མ་རེད། དེ་གི་སྐོར་ལ་ཡོད་རེད། མདོར་ན་འདི་མི་དེ་གི་བསམ་ཚུལ་འདི་རེད། འདི་མཁས་པ་དེ་གི་བསམ་ཚུལ་དེ་ཁོས་གི་ག་རེ་བྱས་པ་རེད་ཟེར་ན། ཐེག་ཆེན་སྒོམ་ལམ་པ་གཅིག་གིས་མཐར་གནས་ཀྱི་སྙོམས་འཇུག་དགུ་བསྒོམ་པ་རེད། མཐར་གནས་ཀྱི་སྙོམས་འཇུག་དགུ་བསྒོམ་པ་ནང་ལ་གཟུགས་མེད་ཀྱི་དངོས་གཞིའི་སེམས་ཡོད་རེད། ག་རེ་ཟེར་ན་སྙོམས་འཇུག་དགུ་རེད་བ། གཅིག་ཡོད་རེད། གཟུགས་མེད་ཀྱི་དངོས་གཞི། བྱས་ཙང་སྒོམ་མཁན་དེ་ཐེག་ཆེན་མཐོང་ལམ་པ་ཡིན་དུས་མཐོང་ལམ་དེ་གཟུགས་མེད་ཀྱི་དངོས་གཞིའི་སེམས་ལ་བརྟེན་བཞག་བསམ་ལ་དེ་ཁོས་བསམ་སོང་རེད། ཁྱབ་པ་རེད་འདུག་བསམ་པ། འདི་ཁྱབ་པ་ཡོད་མ་རེད། སྒོམ་མཁན། དཔེར་ན་དེ་ཀུན་མཁྱེན་གྱི་རྟགས་གསལ་ད་རང་འདི་ཁོའི་བསམ་བློ་འདི་རེད། སྒོམ་མཁན་དེ་ཐེག་ཆེན་མཐོང་ལམ་པ་གཅིག་གིས་ཐེག་ཆེན་མཐོང་ལམ་འདི་སྒོམ་མཁན་ཐེག་ཆེན་མཐོང་ལམ་པ་དེ། དེ་ནས་རྗེས་ཐོབ་ཀྱི་སྐབས་སྐད་ཆ་རེད་དེ་རེད། མ་གཏོགས་མཉམ་གཞག་སྐབས་སྐད་ཆ་མ་རེད། ས་དང་པོའི་ འདི་མཐོང་ལམ་གྱི་ས་དང་པོའི་རྗེས་ཐོབ་སྐབས་སྐད་ཆ་རེད། ཨ་ནི་སྒོམ་མཁན་ཐེག་ཆེན་མཐོང་ལམ་པ་གཅིག་གིས། མཐར་གནས་ཀྱི་སྙོམས་འཇུག་དགུ་སྒོམ་པའི་སྐབས་སུ་གཟུགས་མེད་ཀྱི་དངོས་གཞིའི་སེམས་ཡོད་རེད། ཡོད་དུས་ཨ་ནི་ཐེག་ཆེན་མཐོང་ལམ་དེ་གཟུགས་མེད་ཀྱི་དངོས་གཞིའི་སེམས་ལ་བརྟེན་འདུག་བརྟེན་པའི་ཁྱབ་པ་རེད་འདུག་བསམ་སོང་བ་རེད། འདི་ཁྱབ་པ་ཡོད་མ་རེད་ཟེར་བ་ད་ཁོས་ཁྱབ་པ་འདུག་བསམ་པར་ཁོས་ད་འདི་ལ་ལྟ་ས་གནང་དགོས་རེད། འོ་ན། འདོད་སེམས་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་པ་ད་ཏག་ཏག་འགྲོ་གི་ཡོད་རེད། འདོད་ཁམས་ཀྱི་མི་གཅིག་གིས་བསམ་གཏན་གྱི་དངོས་གཞིའི་སེམས་སྒོམ་པ་དེ་འདྲ་ཡོད་རེད། དཔེར་ན་དེ་འདྲ་མང་པོ་ཡོད་རེད་བ། འདོད་ཁམས་པའི་གང་ཟག་གཅིག་གིས་བསམ་གཏན་གྱི་དངོས་གཞིའི་སེམས་སྒོམ་པ་ཡོད་རེད་དེ། ཁྱོད་རང་ལྟར་བྱས་པ་ཡིན་ན་ཨ་ནི་འདོད་པའི་སེམས་དེ་གི་རྨང་གཞི་བསམ་གཏན་གྱི་དངོས་གཞི་ཆགས་དགོས་ས་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཐེག་ཆེན་མཐོང་ལམ་པ་གཅིག་གིས་མཐར་གནས་ཀྱི་སྙོམས་འཇུག་སྒོམ་དུས་མཐོང་ལམ་དེ་གཟུགས་མེད་ཀྱི་དངོས་གཞི་ལ་བརྟེན་འདུག་བསམ་ན། འདོད་ཁམས་པ་གཅིག་གིས་བསམ་གཏན་དངོས་གཞིའི་སེམས་སྒོམ་ན། དེ་ནི་འདོད་པའི་སེམས་དེ་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་པ་ཆགས་ཀྱི་རེད་ཟེར་བ་རེད། ད་འདི་རེད། བྱས་ཙང་འདི་རེད་བ། འདིར་རྒྱུ་མཚན་གཅིག་པ་རེད། འདི་འདོད་ཁམས་པའི་རྟེན་གྱི་གང་ཟག་ཟེར་བ་དང་། ཐེག་ཆེན་མཐོང་ལམ་པ་ཟེར་བ་གཉིས་གཅིག་པ་གཅིག་རྐྱང་རེད། དེ་ནས་བསམ་གཏན་གྱི་དངོས་གཞི་སྒོམ་པ་ཟེར་བ་དེ་དང་མཐར་གནས་ཀྱི་སྙོམས་འཇུག་དགུ་ལུགས་མཐུན་དང་ལུགས་ལྡོག་ཏུ་སྒོམ་པ་གཅིག་པ་གཅིག་རྐྱང་རེད། དེ་ནས་དེ་རེད་བ། གཟུགས་མེད་ཀྱི་སེམས་ཀྱི་གཟུགས་མེད་ཀྱི་དངོས་གཞི་ལ་བརྟེན་པ་ཟེར་བ་དེ་དང་། འདོད་སེམས་བསམ་གཏན་གྱི་དངོས་གཞི་ལ་བརྟེན་པ་ཟེར་ན་གཅིག་པ་གཅིག་རྐྱང་རེད། རྟགས་གསལ་གཅིག་པ་འགྲོ་གི་ཡོད་རེད། བྱས་ཙང་ཁོ་གིས་ཟེར་དུས་སྒོམ་མཁན་དེ་མཐོང་ལམ་པ་ཡིན་དུས། དཔེར་ན་མཐར་གནས་ཀྱི་སྙོམས་འཇུག་དགུ་སྒོམ་མཁན་དེ་མཐོང་ལམ་པ་ཡིན་དུས་མཐོང་ལམ་དེ་གཟུགས་མེད་དངོས་གཞི་ལ་བརྟེན་འདུག་ཟེར་བ་རེད། འོ་ན་སྒོམ་མཁན་དེ་འདོད་ཁམས། བསམ་གཏན་སྒོམ་མཁན་དེ་དེ་ནས་འདོད་ཁམས་པ་ཡིན་དུས་འདོད་ཁམས་ཀྱི་སེམས་དེ་གི་རྨང་གཞི་བསམ་གཏན་གྱི་སེམས་དངོས་གཞི་ལ་བཞག་དགོས་ས་རེད་ཟེར་བ་རེད། དེ་ཧ་ཅང་ཐལ་འགྲོ་བར་བྱས་ན། འདོད་སེམས་བསམ་གཏན་གྱི་དངོས་གཞི་ལ་བརྟེན་པ་ཡོད་པར་ཐལ་ཟེར། འོ་ན་འདོད་སེམས་ཀྱི་རྨང་གཞི། འདོད་སེམས་དེ་རང་གི་རྨང་གཞི་བསམ་གཏན་གྱི་དངོས་གཞི་ལ་བརྟེན་པ་དེ་འདྲ་ཡོད་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་ན། འདོད་པའི་རྟེན་ཅན་གྱི་གང་ཟག་གིས་ཟེར་ན། སྒོམ་མཁན་འདོད་ཁམས་པའི་གང་ཟག་གཅིག་གིས་བསྒོམ་བྱ་བསམ་གཏན་གྱི་དངོས་གཞི་བསྒོམ་པ་དེ་འདྲ་མང་པོ་ཡོད་པའི་ཕྱིར། རྟགས་ཁྱབ་ཚང་མ་ཁས་བླངས་ཟེར་བ་རེད། འདོད་ན་ཨ་ནི་དེ་རེད། འདོད་ན་དེ་ནས་ག་སོ་འདོད་ན་དེ་ནས་འདོད་སེམས་དེ་མཉམ་བཞག་གི་སེམས་ཆགས་འགྲོ་གི་ཡོད་རེད། མཉམ་བཞག་སེམས་ཆགས་ན་དེ་ནི་བསམ་གཏན་གྱི་དངོས་གཞི་དང་གཟུགས་མེད་དངོས་གཞི་དང་འགོག་པའི་སྙོམས་འཇུག་མ་གཏོགས་འགྲོ་ས་མེད་པ་ཆགས་འགྲོ། ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ཨ་ནི་དེ་ནང་བཞིན་རེད། གཞན་ཡང་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་སེང་གེ་རྣམ་མཁྱེན་གྱི་ཏིང་ངེ་འཛིན་དེ་ཐེག་ཆེན་མཐོང་ལམ་ཡིན་པར་ཐལ། གཅིག་པ་གཅིག་རྐྱང་རེད། བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་སེང་གེ་རྣམ་མཁྱེན་དེ། དེ་ནི་གཟུགས་མེད་ཀྱི་དངོས་གཞིའི་སེམས་ལ་བརྟེན་ན། དེ་ནས་དེ་རེད་བ་ག་སོར་དེ། འདི་རེད་བ། ཁོ་གི་དེ་ཁོས་འདི་རེད། བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་སེང་གེ་རྣམ་མཁྱེན་གྱི་ཏིང་ངེ་འཛིན་ཆོས་ཅན་ཟེར་བ། ཐེག་ཆེན་གྱི་མཐོང་ལམ་ཡིན་པར་ཐལ་ཟེར་ན། དེ་ནས་ཐེག་ཆེན་མཐོང་ལམ་ཆགས་འགྲོ་ས་རེད་ཟེར་བ། ག་རེ་རེད་ཟེར་ན། སྒྲུབ་བྱེད་དེ་ལ་ཁྱབ་པ་ཡོད་པའི་ཕྱིར་ཟེར་ན། སྒྲུབ་བྱེད་དེ་ལ་རེད་གསུངས་འདུག་སྔ་མ་ཟེར་དེ་མ་དག་པ་རེད་གསུངས་འདུག་སྒྲུབ་བྱེད་དེ་ལ་ཁྱབ་པ་ཡོད་པའི་ཕྱིར་འགྲོ་གི་རེད་ཟེར། སྒྲུབ་བྱེད་དེ་ཟེར་ན། ཐེག་ཆེན་མཐོང་ལམ་པ་དེ། དེ་ནས། དེ་ཐེག་ཆེན་མཐོང་ལམ་པ་དེས་སེང་གེ་རྣམ་མཁྱེན་གྱི་ཏིང་ངེ་འཛིན་བསྒོམ་པ། དེ་སྒྲུབ་བྱེད་དེ་རེད། སྒྲུབ་བྱེད་དེ་ཟེར་དུས་དེ་ནས་སྒྲུབ་བྱེད་དེ་ཟེར་དུས། དེ་ནས་ཐེག་ཆེན་མཐོང་ལམ་པ་དེས་སེང་གེ་རྣམ་མཁྱེན་གྱི་ཏིང་ངེ་འཛིན་བསྒོམ་པ་ཡོད་ན། ཐེག་ཆེན་མཐོང་ལམ་པ། དེ་རེད་དེ། སྒྲུབ་བྱེད་ཟེར་དུས་ཐེག་ཆེན་མཐོང་ལམ་པ་མཐར་གནས་ཀྱི་སྙོམས་འཇུག་དགུ་ལ་ལུགས་མཐུན་དང་ལུགས་ལྡོག་ཏུ་བསྒོམ་པ་ཟེར་བ་དེ་ལ་ཁྱབ་པ་ཡོད་པའི་ཕྱིར་ཟེར་དགོས་རེད། བྱས་འདི་རེད། ད་ཁོ་གི་ཟེར་དུས་ཁོ་གི་ཟེར་དུས་དེ་རེད་བ། དེ་ནས་ག་སོ། འདི་རེད། ག་སོ་འདི་རྩ་བ་འདི་རྟགས་གསལ་བཏང་སྟངས་འདྲ་བོ་ག་རེ་བྱིན་པ་རེད་ཟེར་དུས་ཁོ་གི་དེ་རེད། མཐར་གནས་ཀྱི་སྙོམས་འཇུག་པ་སྦྱོར་བ་སེང་གེ་རྣམ་མཁྱེན། མཐོང་ལམ་པའི་གང་ཟག་ཅིག་གིས་སྦྱོར་བ་སེང་གེ་རྣམ་མཁྱེན་སྒོམ་གྱི་ཡོད་ཟེར་དུས་སྦྱོར་བ་སེང་གེ་རྣམ་མཁྱེན་དེ། དེ་ནས་མཐོང་ལམ་ལ་བཟོས་བཞག་པར་མཐོང་ལམ་ཡིན་ཤག་བྱས་པ་རེད། དེ་ནས་ཐེག་ཆེན་མཐོང་ལམ་པ་དེས་ཁོས་འདི་ག་རེ་བྱས་པ་རེད་ཟེར་དུས། ཐེག་ཆེན་མཐོང་ལམ་པ་གཅིག་གིས་སྦྱོར་བ་སེང་གེ་རྣམ་མཁྱེན་གྱི་ཏིང་ངེ་འཛིན་བསྒོམས་ན། དེ་འདྲའི་སྦྱོར་བ་སེང་གེ་རྣམ་མཁྱེན་དེ། དེ་ནི་ད་དེ་ནི་ག་སོ་དེ། ཁོས་འདི་བྱས་པ་རེད་བ། ག་སོ་མཐར་གནས་ཀྱི་སྙོམས་འཇུག་དགུ་དེ་ཏག་ཏག་རེད། ཁོས་ཀྱི་ཐེག་ཆེན་མཐོང་ལམ་པ་གཅིག་གིས་མཐར་གནས་ཀྱི་སྙོམས་འཇུག་དགུ་ལུགས་མཐུན་དང་ལུགས་ལྡོག་ཏུ་བསྒོམས་ན། དེ་འདྲའི་ མཐར་གནས་སྙོམས་འཇུག་གི་ལུགས་མཐུན་ལུང་རྟོགས་དེ་ཐེག་ཆེན་མཐོང་ལམ་རེད་ཤག་བསམ་པ་རེད། དེ་འདྲ་ཡིན་ན་བྱང་སེམས་མཐོང་ལམ་པའི་གི་དེ་ནི་སྦྱོར་བ་སེང་གེ་རྣམ་མཁྱེན་དེ་མཐོང་ལམ་ཆགས་དགོས་རེད། ཁྱོད་རང་གི་སྒྲུབ་བྱེད་དེ་ལ་ཁྱབ་པ་ཡོད་པའི་ཕྱིར་ཟེར་བ་རེད། འདི་རྩ་བ་ལྟ་ས་བཏང་ས་འདྲ་དེ་ག་རེ་ཟེར་ན། ཁོ་གི་ཐེག་ཆེན་མཐོང་ལམ་པ་མཐར་གནས་ཀྱི་སྙོམས་འཇུག་དགུ་ལ་ལུགས་མཐུན་དང་ལུང་རྟོགས་དུ་བསྒོམ་པ་ཟེར་བ་དེ། དེ་ནི་ཐེག་ཆེན་མཐོང་ལམ་ཡིན་ཤག་བྱེད་ཀྱི་ཡོད་རེད། འདི་ཐེག་ཆེན་མཐོང་ལམ་ཡིན་ཤག་བྱས་ནས་ཐེག་ཆེན་མཐོང་ལམ་དེ་གཟུགས་མེད་དངོས་གཞི་ལ་སེམས་རྟེན་བྱེད་འདུག་ཟེར་བ་རེད། ད་དེ་འདྲ་ཡིན་པ་ཡིན་ན་དེ་ནི་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་སེང་གེ་རྣམ་མཁྱེན་གྱི་ཏིང་ངེ་འཛིན་དེ་ཆོས་ཅན། ཐེག་ཆེན་མཐོང་ལམ་ཡིན་པར་ཐལ། ཁྱོད་རང་གི་སྒྲུབ་བྱེད་དེ་ལ་ཁྱབ་པ་ཡོད་པའི་ཕྱིར་ཟེར་དུས། དེ་ནི་ཁྱོད་རང་གི་ཐེག་ཆེན་མཐོང་ལམ་པའི་མཐར་གནས་ཀྱི་སྙོམས་འཇུག་དགུ་ལ་ལུགས་མཐུན་དང་ལུང་རྟོགས་དུ་བསྒོམ་པ་ཡིན་ན། ཨ་ནི་མཐོང་ལམ་དེ་གཟུགས་མེད་ཀྱི་དངོས་གཞི་ལ་བརྟེན་པའི་ཕྱིར་ཟེར་བ་དེ་ལ་ཁྱབ་པ། གཟུགས་མེད་ཀྱི་སེམས་རྟེན་ཟེར་བ་དེ་ལ་ཁྱབ་པ་ཡོད་པའི་ཕྱིར་ཟེར་བ་རེད། སྒྲུབ་བྱེད་དེ་ལ་ཟེར་དུས་འདི་རྩ་བ་ག་རེ་ཟེར་བ་རེད་ཟེར་དུས། ཐེག་ཆེན་མཐོང་ལམ་པ་གིས་དེ་ནས་མཐར་གནས་ཀྱི་སྙོམས་འཇུག་གི་ལུགས་མཐུན་དང་ལུང་རྟོགས་དུ་བསྒོམ་པ་ད་ག་རང་ཁོ་རང་གི་མཐོང་ལམ་དུ་བསམ་སོང་བ་རེད། དེའི་རྒྱུ་མཚན་གྱིས་གཟུགས་མེད་ཀྱི་དངོས་གཞི་ལ་བརྟེན་འདུག་བསམ་སོང་བ་རེད། དེ་འདྲ་ཡིན་ན་ཨ་ནི་ཐེག་ཆེན་མཐོང་ལམ་པ་གིས་སྦྱོར་བ་སེང་གེ་རྣམ་མཁྱེན་གྱི་ཏིང་ངེ་འཛིན་སྒོམ་གྱི་ཡོད་རེད། སྒོམ་གྱི་ཡོད་རེད། དེ་ཡིན་དུས་དེ་ཡང་ཐེག་ཆེན་མཐོང་ལམ་ཆགས་འགྲོ་གི་རེད། ཁྱོད་རང་གི་དངོས་སྨྲའི་ཁྱབ་པ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། བྱས་ཙང་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་སེང་གེ་རྣམ་མཁྱེན་གྱི་ཏིང་ངེ་འཛིན་ཆོས་ཅན། ཐེག་ཆེན་མཐོང་ལམ་ཡིན་པར་ཐལ། ཁྱོད་ཀྱི་སྒྲུབ་བྱེད། ཐེག་ཆེན་མཐོང་ལམ་པ་མཐར་གནས་ཀྱི་སྙོམས་འཇུག་གི་ལུགས་མཐུན་དང་ལུང་རྟོགས་དུ་བསྒོམ་པ་དེ་ལ། དེ་ཡིན་ན་དེ་ནི། ཐེག་ཆེན་མཐོང་ལམ་དེ་གཟུགས་མེད་ཀྱི་དངོས་གཞི་ལ་བརྟེན་ཟེར་བ་དེ་ལ་ཁྱབ་པ་ཡོད་པའི་ཕྱིར་ཟེར་བ་རེད། ད་འདོད་དོ་ཟེར་བ་ཡིན་ན་དེ་ནི་མཐོང་ལམ་ཡིན་ག་ས་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་སེང་གེ་རྣམ་མཁྱེན་གྱི་ཏིང་ངེ་འཛིན་དེ་ཐེག་ཆེན་མཐོང་ལམ་ཡིན་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི་དེ་ཆོས་ཅན་ཟེར་ན། ཨ་ནི་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་སྦྱོར་བ་སེང་གེ་རྣམ་མཁྱེན་གྱི་ཏིང་ངེ་འཛིན་དེ་ཆོས་ཅན། ཁྱོད་ཐེག་ཆེན་མཐོང་ལམ་མ་ཡིན་པར་ཐལ། ཐེག་ཆེན་མཐོང་ལམ་དེ་ནི་ལམ་རྗེས་བཟོད་རྗེས་ཤེས། ད་ལམ་རྗེས་བཟོད་ད་མ་རེད། ལམ་རྗེས་ཤེས་ཡིན་ས་རེད། ད་འདིའི་སྐབས་ལ་ཨ་ནི་དམིགས་བསལ་གྱི་ག་རེ་གསུངས་པ་ནི་དྲན་མ་སོང་སྟེ། འདི་ལ་ལམ་རྗེས་ཤེས་ཡིན་ས་རེད། མཐོང་ལམ་སྐད་ཅིག་16་པ་དེ་ལམ་རྗེས་ཤེས་རེད་བ། ལམ་རྗེས་བཟོད་མ་རེད། ད་མདོར་ན་འདིའི་སྐབས་ལ་རྟགས་ཅིག་བརྒྱབ་ན་འགྲིག་གི་རེད། མདོར་ན་དེ་ཆོས་ཅན་ཟེར་ན། ཐེག་ཆེན་མཐོང་ལམ་པའི་རྒྱུད་ཀྱི་སེང་གེ་རྣམ་མཁྱེན་གྱི་ཏིང་ངེ་འཛིན་དེ་ཆོས་ཅན། ཁྱོད་ཐེག་ཆེན་མཐོང་ལམ་རྩ་ནས་མ་ཡིན་པར་ཐལ། ཆོས་ཅན། ཁྱོད་ཐེག་ཆེན་མཐོང་ལམ་དེ་ནས་ལམ་རྗེས་ཤེས་སྐད་ཅིག་མ་16་རྫོགས་པའི་རྗེས་སུ་བྱུང་བའི་རྗེས་ཐོབ་ཀྱི་ཤེས་པ་ཡིན་པའི་ཕྱིར་ཏེ། རྗེས་ཐོབ་ཀྱི་རྣལ་འབྱོར་ཡིན་པའི་ཕྱིར་ཟེར་རེད། ཨོ་དེ་མ་བྱུང་བ་རེད་ཟེར་རྒྱུ་རེད། ད་གཉིས་པ་རང་ལུགས་བཞག་པ། གཉིས་པ་རང་ལུགས་བཞག་པ་ནི། སྤྱིར་མཐོང་ལམ་དེ་བསམ་གཏན་ས་དྲུག་གང་རུང་ལ་བརྟེན་ཆོག་ཟེར་ན། སྤྱིར་བཏང་ནས་ཐེག་པ་ཆེན་པོའི་མཐོང་ལམ་གྱི་རྨང་གཞི་བསམ་གཏན་ས་དྲུག་གང་རུང་ལ་བརྟེན་ཆོག་གི་རེད་ཟེར་བ་རེད། མཐོང་ལམ་བསམ་གཏན་གྱི་དངོས་གཞི་ལ་བརྟེན་ཟེར་བའི་དོན་དག་འོག་ལ་འགྲེལ་པ་རྒྱག་གི་འདུག་ད་ལྟ་མ་གོ་བ་བྱས། ག་རེ་རེད་ཟེར་ན། རྒྱུན་ཞུགས་དང་ཆགས་བྲལ་སྔོན་སོང་གི་ཕྱིར་འོང་གི། དེ་དཔེར་ན་འདི་སྤྱིར་རེད། ག་སོ་ཐེག་ཆེན་མཐོང་ལམ་མ་རེད། མཐོང་ལམ་འདི། སྤྱིར་མཐོང་ལམ་བསམ་གཏན་ས་དྲུག་གང་རུང་ལ་བརྟེན། སྤྱིར་བཏང་ནས་ཐེག་ཆེན་མཐོང་ལམ་གྱི་ཐེག་ཆེན་ཐེག་དམན་གྱི་མཐོང་ལམ་གྱི་དབྱེ་བ་གང་ཡང་མེད་པ་བྱས། སྤྱིར་བཏང་ནས་མཐོང་ལམ་ཟེར་མཁན་དེ་བསམ་གཏན་ས་དྲུག་གང་རུང་ལ་བརྟེན་ཆོག་གི་རེད་ཟེར་བ་རེད། ད་འདི་དང་པོ་སྤྱིར་བཤད་སོང་། དེ་བཤད་པ་ནང་བཞིན་ཐེག་པ་ཆེན་པོ་ལ་ཡང་འགྲོ་ཡ་རེད་དེ་རེད། བྱས་ཙང་སྤྱིར་མཐོང་ལམ་ཟེར་དེ་འདི་ཐེག་ཆེན་ཐེག་དམན་སྐད་ཆ་ཡོད་མ་རེད། སྤྱིར་བཏང་ནས་མཐོང་ལམ་ཟེར། སྤྱིར་བཏང་ནས་མཐོང་ལམ་དེ་བསམ་གཏན་ས་དྲུག་གང་རུང་ལ་བརྟེན་ཟེར་དུས། བསམ་གཏན་དང་པོ་ལ། བསམ་གཏན་དང་པོའི་སྔོན་འགྲོ། བསམ་གཏན་དང་པོའི་ཉེར་བསྡོགས་ཟེར་གཅིག་བྱས། བསམ་གཏན་དང་པོའི་དངོས་གཞི་ཙམ་པོ་བ་དང་དངོས་གཞི་ཁྱད་པར་ཅན་བྱས་གསུམ་བྱས། དེ་ནས་བསམ་གཏན་གཉིས་པ་གསུམ་པ་བཞི་པ་རེད། འདི་ལ་བསམ་གཏན་ས་དྲུག་ཟེར་གི་རེད། ཞིབ་ཆ་འདྲ་པོ་དེ་ཀུན་མཁྱེན་གྱི་སྙོམས་འཇུག་རབ་གསལ་ནང་འདུག་དེ་དཀའ་ལས་ཁག་པོ་གང་ཡང་མ་རེད། འདི་འདྲ་རེད་ཟེར་བ། ད་བསམ་གཏན་ས་དྲུག་གང་རུང་ལ་བརྟེན་ཏེ། ག་རེ་ཟེར། དཔེར་ན་རྒྱུན་ཞུགས་དང་ཆགས་བྲལ་སྔོན་སོང་གི་ཕྱིར་འོང་གིས་བསམ་གཏན་དང་པོའི་ཉེར་བསྡོགས་ལ་བརྟེན་ཟེར་ན། བསམ་གཏན་དང་པོའི་ཉེར་བསྡོགས་ཟེར་ན་བསམ་གཏན་དང་པོའི་སྔོན་འགྲོའི་སེམས་ལ་བརྟེན་ཆོག་གི་རེད་ཟེར་བ་རེད། ད་འདི་རྒྱུན་ཞུགས་ཟེར་དུས་ག་ལ་དེ་ནི་མཐོང་ལམ། རྒྱུན་ཞུགས་ཟེར་དུས་ག་ལ་དེ་རེད། ག་སོ་རེད། ད་མངོན་པ་མཛོད་ཀྱི་སྐད་ཆ་འདྲ་བོ་བཤད་པ་ཡིན་ན། འདོད་ཁམས་འདོད་པའི་སྒོམ་སྤང་། དེ་ནས་དྲུག་པའམ་དེ་ནས་དྲུག་པའམ་དགུ་པ་ལྟ་བུ་གང་ཡང་མ་སྤངས་པ། ཨ་ནི་མཐོང་ལམ་སྐད་ཅིག་དང་པོ་ནས་16་ལ་ གནས་མཁན་དེ་ཚོ་ལ་རྒྱུན་ཞུགས་ཟེར་གྱི་རེད། ད་དེ་ནས་ཆགས་བྲལ་སྔོན་སོང་གི་ཕྱིར་འོང་ཟེར་རེད་དེ། ཆགས་བྲལ་སྔོན་སོང་གི་ཕྱིར་འོང་ཟེར་དེ། མཐོང་ལམ་མ་ཐོབ་ཀྱི་སྔོན་དུ་འདོད་པའི་སྒོམ་སྤང་དྲུག་པ་སྤངས་ཚར་བ་གཅིག་ཐེག་ཆེན་མཐོང་ལམ་མ་རེད། མཐོང་ལམ་མ་རེད་ག་ཟེར། མཐོང་ལམ་མ་ཐོབ་ཀྱི་སྔོན་དུ་འདོད་པའི་སྒོམ་སྤང་དྲུག་པ་སྤངས་ཚར་བ་གཅིག་ད་མཐོང་ལམ་དུ་ཞུགས་དགོས་ན། དེ་ནས་ཕྱིར་འོང་ཆགས་འགྲོ་གི་རེད། དེ་ཡང་སྐད་ཅིག་དང་པོ་15་ལ་གནས་ན་ཕྱིར་འོང་ཞུགས་པ། སྐད་ཅིག་16་ལ་གནས་ན་ཕྱིར་འོང་འབྲས་གནས་ཆགས་འགྲོ་གི་རེད། འོ་དེ་ཉིད་ཀྱི་བསམ་གཏན་དང་པོའི་ཉེར་བསྡོགས་ལ་བརྟེན་པ་རེད་ཟེར། འདི་ཡང་དཀའ་ལས་ཁག་པོ་མ་རེད། སྐྱིད་པོ་ཆེ་པོ་གསལ་བྱེད་ཟེར། རྗེས་མ་ང་ཚོ་དུས་ཚོད་རག་ན་སྦྱངས་ན་དེའི་སྟེང་དུ་ལས་སླ་པོ་རེད། ད་དེ་འདྲས་ཀྱི་རེད་དེ། ད་དེ་ཆགས་བྲལ་སྔོན་སོང་ཟེར་དེ། རྒྱུན་ཞུགས་ཆགས་བྲལ་སྔོན་སོང་ཡོད་མ་རེད། དགྲ་བཅོམ་ཆགས་བྲལ་སྔོན་སོང་ཡོད་མ་རེད། ཡིན་ན་ཡང་རྒྱུན་ཞུགས་ཅིག་ཅར་བ་ཟེར་གྱི་ཡོད་རེད། ཡིན་ན་འདི་ག་ལ་ཕྱིར་འོང་ཆགས་བྲལ་སྔོན་སོང་དང་། ཕྱིར་མི་འོང་ཆགས་བྲལ་སྔོན་སོང་ཟེར་དེ་ཡོད་རེད། ཆགས་བྲལ་སྔོན་སོང་ཟེར་དེ། མཐོང་ལམ་གྱི་སྔོན་དུ་དེ་ནས་ཆགས་པ་དང་བྲལ་བ་ཟེར་དགོས་རེད། ག་རེ་ཟེར་ན་མཐོང་ལམ་གྱི་དངོས་སུ་འདོད་པའི་སྒོམ་སྤང་དྲུག་པ་སྤངས་ཚར་བ་ཡིན་ན་དེ་ནི་ཆགས་བྲལ་སྔོན་སོང་རེད། མཐོང་སྤང་གི་སྔོན་དུ། མཐོང་ལམ་གྱི་སྔོན་དུ་འདོད་པའི་སྒོམ་སྤང་དགུ་པ་སྤངས་ཚར་ན་དེ་ཡང་ཆགས་བྲལ་སྔོན་སོང་རེད། ད་ལྟ་འདི་ཆགས་བྲལ་སྔོན་སོང་གི་ཕྱིར་འོང་ཟེར་དུས་ད་དཔེར་ན་འཕགས་པ་རྒྱུན་ཞུགས་དང་གཅིག་བྱས། ཨ་ནི་ཆགས་བྲལ་སྔོན་སོང་གི་ཕྱིར་འོང་ཟེར་དུས་མཐོང་ལམ་མ་ཐོབ་སྔོན་དུ་འདོད་པའི་སྒོམ་སྤང་དྲུག་པ་སྤངས་ཚར་བ་དེ་ཆགས་བྲལ་སྔོན་སོང་གི་ཕྱིར་འོང་ཆགས་དགོས་རེད། འདི་གཉིས་བསམ་གཏན་དང་པོའི་དེ་ནས་དངོས་གཞི་ཐོབ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། གཉིས་ཀར་གྱི་འདོད་པའི་སྒོམ་སྤང་ཆ་ཚང་སྤངས་ཚར་ཡོད་མ་རེད། འདོད་པའི་སྒོམ་སྤང་ཆ་ཚང་སྤངས་མ་ཚར་ན་བསམ་གཏན་གྱི་དངོས་གཞིའི་སེམས་ཐོབ་ཀྱི་ཡོད་མ་རེད། དེ་ལྟར་བསམ་གཏན་དང་པོའི་ཉེར་བསྡོགས་ཀྱི་སེམས་ལ་བརྟེན་དགོས་རེད་ཟེར་བ་རེད། ད་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཟེར་དུས། ཨ་ནི་མཐོང་ལམ་མ་ཐོབ་སྔོན་དུ་འདོད་པའི་སྒོམ་སྤང་སྐོར་དགུ་ཆར་སྤངས་ཚར་བ་གཅིག་མཐོང་ལམ་དུ་ཞུགས་སོང་ན། དེ་ནས་ཞུགས་ན་ཕྱིར་མི་འོང་ཆགས་འགྲོ་གི་རེད། དེ་ཡང་སྐད་ཅིག་དང་པོ་ནས་15འི་བར་ལ་ཕྱིར་མི་འོང་ཞུགས་པ། སྐད་ཅིག་16་ལ་གནས་སོང་ན་ཕྱིར་མི་འོང་འབྲས་གནས་ཆགས་འགྲོ་གི་རེད། དེ་འདྲའི་ཆགས་བྲལ་སྔོན་སོང་བའི་ཕྱིར་མི་འོང་གིས་བསམ། ད་ཁོ་གིས་འདོད་པའི་སྒོམ་སྤང་སྐོར་དགུ་ཆར་སྤངས་ཚར་བ་ཡིན་དུས་དེ་ནས་བསམ་གཏན་དེ་ནས་དང་པོ་གཉིས་པ་གསུམ་པ་བཞི་པ་གང་ཡང་རུང་བ་ཅིག་ལ་སེམས་རྟེན་བྱེད་ཆོག་གི་རེད། བྱས་ཙང་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་གིས་བསམ་གཏན་གྱི་དངོས་གཞི་དང་པོ་གཉིས་པ་གསུམ་པ་བཞི་པོ་སྟེ་བཞི་པ་དེ་བཞི་པོ་གང་ཡང་རུང་བ་ལ་བརྟེན་ཆོག་གི་རེད་ཟེར་བ་རེད། ད་དེ་འདྲའི་ལབ་དུས་ཁོས་གི་རྟགས་གསལ་ཅིག་བཏང་ཡོང་པ་རེད། ད་འོ་ན་ད་ཧ་གོ་སོང་ཟེར་གི་རེད་བ། དེ་ཁ་ཅིག་རེད། དེ་ད་དེ་ཟེར་དུས་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་གིས། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་དེ། མཐོང་ལམ་གྱི་སྔ་རོལ་དུ། དེ་ནི་བསམ་གཏན་བཞི་པ་ལ་འདོད་ཆགས་དང་བྲལ་བ་ཅིག་ཡོང་སྲིད་པ་རེད་གསུངས། དེ་འདྲ་ཡོང་སྲིད་པ་ཡིན་ན། ད་དེ་འདྲའི་གི་དེ་ནས་ད་དེ་འདྲའི་གི་དེ་མཐོང་ལམ་པ་དེ་གསུངས། དེ་འདྲའི་མཐོང་ལམ་པ་དེ། དེ་འདྲའི་མཐོང་ལམ་དེ། དེ་འདྲའི་དེ་ནས་དེ་འདྲའི་དེ་ག་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་གི་རྒྱུད་ལ་ཡོད་པའི་མཐོང་ལམ་དེ་གཟུགས་མེད་ཀྱི་དངོས་གཞིའི་སེམས་ལ་བརྟེན་དགོས་པར་འགྱུར་རོ་ཞེས་ཟེར་བྱུང་ན་ཟེར་ན། དེ་མིན་ཟེར་ཁྱབ་པ་ཡོད་མ་རེད་ཟེར་བ་རེད། མིན་ཏེ་ཟེར་དུས། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་དེ་མཐོང་ལམ་གྱི་སྔ་རོལ་དུ་བསམ་གཏན་བཞི་པ་ལ་འདོད་ཆགས་དང་བྲལ་ཟིན་ན་ཡང་། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་རྒྱུད་ཀྱི་མཐོང་ལམ་དེ་གཟུགས་མེད་ཀྱི་དངོས་གཞིའི་སེམས་ལ་བརྟེན་པ་མིན་ཟེར་བ་རེད། རྒྱུ་མཚན་ཟེར་ཁྱད་པར་ཞེ་པོ་ཡོད་རེད། འདོད་ཁམས་མཐོང་ལམ་ཟེར་མཁན་དེ་འདོད་ཁམས་ཀྱི་གཉེན་པོ་བྱེད་དགོས་ཀྱི་ཡོད་རེད། གཟུགས་མེད་ཟེར་མཁན་དེ་འདོད་པའི་ཁམས་ལས་ཁྱད་ཆོས་རྣམ་པ་བཞི་ཡིས་དེ་ནི་རིང་སྟེ་ཁྱད་པར་འཕགས་ནས་ཐག་ཏུ་རིང་དུ་ཕྱིན་སོང་བ་རེད། དེ་ཡིན་དུས་གཟུགས་མེད་ལ་བརྟེན་པའི་མཐོང་ལམ་དེ་འདོད་པ་དེའི་གཉེན་པོ་བྱེད་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་ཡོང་གི་མ་རེད་ཟེར་བ་རེད། ཐེག་ཆེན་མཐོང་ལམ་ནི་བསམ་གཏན་བཞི། ད་འདིའི་བར་དུ་སྤྱིར་བཏང་སྐད་ཅིག་བཤད་པ་རེད་བ། སྤྱིར་བཏང་ནི་མཐོང་ལམ་ཟེར་བའི་སྐད་བཤད་པ་རེད། དེ་ན་གཙོ་བོ་འདི་བཤད་པ་རེད་བ། ཐེག་དམན་གྱི་མཐོང་ལམ་དེ་ལ་བཤད་པ་རེད། ད་དེ་ནས་སྒོས་སུ་ཐེག་ཆེན་མཐོང་ལམ། ད་སྒོས་སུ་ཐེག་པ་ཆེན་པོའི་མཐོང་ལམ་ནི་བསམ་གཏན་དངོས་གཞི་ལ་བརྟེན་ཟེར་བ་རེད། ད་བསམ་གཏན་བཞི་པའི་དངོས་གཞི་ལ་བརྟེན་དགོས་རེད་ཟེར་བ་རེད། ད་དེ་ཡིན་དུས་བསམ་གཏན་དམིགས་བསལ་ཆགས་སོང་བ་རེད། སྤྱིར་བཏང་ནས་མཐོང་ལམ་བསམ་གཏན་ས་དྲུག་ལ་བརྟེན་པ་ཡོད་ཟེར་བ་རེད། དེ་ཐེག་དམན་གྱི་མཐོང་ལམ་ལྟ་བུ་རེད། ཐེག་ཆེན་མཐོང་ལམ་བྱས་པ་ཡིན་ན་བསམ་གཏན་བཞི་པ་ལ་བརྟེན་དགོས་རེད་ཟེར། ཐེག་པ་ཆེན་པོའི་མཐོང་ལམ་ནི་བསམ་གཏན་བཞི་པའི་དངོས་གཞི་ལ་བརྟེན་ཏེ་ཟེར། རྒྱུ་མཚན། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ། མངོན་ཤེས་དང་པོ་ལྔ་ངེས་པར་དུ་ཐོབ་ཅིང་ཟེར་ན། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ། དཔེར་ན། དེ་ནས། གཞན་སེམས་སྐྱེད་པའི་མངོན་ཤེས་ལ་མངོན་ཤེས་དང་པོ་ལྔ་ཟེར་ན་ཟག་ཟད་ཀྱི་མངོན་ཤེས་དེ་ཕུད་བཞག་པ་རེད། ཟག་པ་ཟད་པའི་མངོན་ཤེས་དེ། དེ་མ་ཡིན་པའི་ལྔ་པོ་དེ་ཟེར་བ་རེད། དེ་ནས་ད་འདི་མངོན་ཤེས་སྐོར་དེ་གོང་ཕྱིན་ཚར་སོང་བ། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་དཔེར་ན་དེ་ནས་རྫུ་འཕྲུལ་གྱི་མངོན་ཤེས་ལ་སོགས་པའི་མངོན་ཤེས་དང་པོ་ལྔ་ངེས་པར་དུ་ཐོབ་པས་ཁྱབ་པ་རེད་ཟེར་བ་རེད། ད་ཐེག་ཆེན་ཐུན་མོང་མ་ཡིན་པའི་མངོན་ཤེས་དེ། དེ་ནས་དེ་འདྲའི་ཐེག་ཆེན་ཐུན་མོང་མ་ཡིན་པའི་མངོན་ཤེས་དེ། བསམ་གཏན་བཞི་པའི་དངོས་གཞིའི་སེམས་ལ་བརྟེན་དགོས་པར་དེ་ནི་མདོ་སྡེ་རྒྱན་ལ་བཤད་པ་རེད། མདོ་སྡེ་རྒྱན་ལ་ག་འདྲ་བཤད་འདུག་ཟེར་ན། བསམ་གཏན་བཞི་པ་དག་ཐོབ་ནས། བསམ་གཏན་བཞི་པ་བཞིན་དུ་དག་ཐོབ་ནས་ཟེར་ན། ཨ་ནི་བསམ་གཏན་བཞི་པའི་ཏིང་ངེ་འཛིན་སྐྱོན་གྱིས་དག་པའི། འོག་སའི་ས་གི་སྐྱོན་གྱིས་དག་པའི་བསམ་གཏན་བཞི་པའི་ཏིང་ངེ་འཛིན་ཐོབ་ནས། དེ་ལ་རྨང་གཞི་བྱས་ནས་ཐེག་ཆེན་ཐུན་མོང་མ་ཡིན་པའི་མངོན་ཤེས་དེ་ཚོ་སྒྲུབ་དགོས་རེད་གསུངས་འདུག་ཟེར་བ་རེད། ད་འདི་ལ་ཁོ་གིས་ཡང་དོགས་གཅོད་བྱས་ཡོང་བ་རེད། འོ་ན་དེའི་རྒྱུད་ལ་རྣམ་པར་མི་རྟོག་པའི་ཡེ་ཤེས་ཡང་ཡོད་དགོས་པར་འགྱུར་ཏེ། འོ་ན་དེ་ནས་ཐེག་ཆེན་སྦྱོར་ལམ་པ་དེའི་རྒྱུད་ལ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱང་ཟེར་ན་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཀྱང་ཡོད་དགོས་པར་འགྱུར་ཏེ་ཟེར་བ་རེད། མདོ་སྡེ་རྒྱན་ལས་ད་ལྟའི་ལུང་དེ་འོག་དེ་མ་ཐག་ཏུ་མི་རྟོག་ཡེ་ཤེས་གཟུང་བ་དང་ཟེར་ན་ཞེས་གསུངས་པའི་ཕྱིར་ཞེས་ཟེར་བྱུང་ན་ཟེར་བ་རེད། འདི་ནི་མ་དག་པ་སྟེ་ཟེར། ད་འདི་སྦྱོར་ལམ་གྱི་གནས་སྐབས་སུ་ཐེག་ཆེན་ཐུན་མོང་མ་ཡིན་པའི་མངོན་ཤེས་དེ་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་ན། ཨ་ནི་ཐེག་ཆེན་སྦྱོར་ལམ་དེའི་རྒྱུད་ལ་མི་རྟོག་ཡེ་ཤེས་དངོས་སུ་ཡོད་དགོས་པ་དེ་ནི་གཞུང་དོན་མ་དག་པའི་སྐད་ཆ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། མི་རྟོག་ཡེ་ཤེས་གཟུང་བ་དང་ཟེར་བའི་དོན་དག་ག་རེ་རེད་ཟེར་ན་འདི་ཟེར་དགོས་རེད། མི་རྟོག་ཡེ་ཤེས་ཡོངས་སུ་གཟུང་བ་ཟེར་ན། དེ་ཡང་མི་རྟོག་ཡེ་ཤེས་གཟུང་བ། མི་རྟོག་ཡེ་ཤེས་ཡོངས་སུ་གཟུང་བར་འགྱུར་དགོས་ཏེ། དེ་ནས་བདག་མེད་རྟོགས་པའི་ཤེས་རབ་ཐོབ་པར་བྱེད་པ་ལ་དེའི་རྒྱུད་ལ་དེ་ནས་བསམ་གཏན་གྱི་སེམས་དེ་ཚོ་གཟུང་དགོས་ཞེས་བཤད་པ་རེད་མ་གཏོགས། ཐོབ་པར་འགྱུར་མ་ཤེས་པ་གང་ཞིག་ཟེར་ན། མི་རྟོག་ཡེ་ཤེས་དེ། བདག་མེད་རྟོགས་པའི་ཤེས་རབ་དེ་བསམ་གཏན་གྱི་དངོས་གཞིའི་སེམས་ཐོབ་པའི་རྒྱུར་མདོ་སྡེ་རྒྱན་ནས་མ་བཤད་པ་གང་ཞིག་གཟུང་བ་ནི་ཟེར་ན་དེ་ནས། ག་སོ་རེད། བདག་མེད་རྟོགས་པའི་ཤེས་རབ་ཐོབ་པའི་རྒྱུར་དེ་ནས་བསམ་གཏན་གྱི་དངོས་གཞིའི་སེམས་གཟུང་བ་ནི་ཐེག་ཆེན་ཚོགས་ལམ་དང་སྦྱོར་ལམ་གནས་སྐབས་ན་ཡོད་རེད། བྱས་ཙང་ཁྱོད་རང་གིས་བཤད་པ་དེ་མ་དག་པའི་སྐད་ཆ་རེད་ཟེར་བ་རེད། ད་འདི་ནི་སྙིང་དོན་ངོ་མ་རེད། བསམ་གཏན་ལ་བརྟེན་པའི་དོན་ཇི་ལྟར་ཡིན་ཟེར། ད་འདིར་གོང་དུ་ཐེག་པ་ཆེན་པོའི་དེ་ནས་མཐོང་ལམ་དེ་བསམ་གཏན་གྱི་དངོས་གཞི། བསམ་གཏན་བཞི་པའི་དངོས་གཞིའི་སེམས་ལ་བརྟེན་ཟེར་བ་རེད་བ། ཨ་ནི་སྤྱིར་མཐོང་ལམ་དེ་བསམ་གཏན་ས་དྲུག་གང་རུང་ལ་བརྟེན་ཟེར། འདི་དོན་དག་ག་རེ་ཟེར་བ། དོན་དག་དེ་ནང་ནས་གཙོ་ཆེ་ཤོས་དེ་ཨ་ནི་ད་ཐེག་པ་ཆེན་པོའི་མཐོང་ལམ་ལྟ་བུ་ལ་ཆ་བཞག་ན། འོ་ན་ཐེག་ཆེན་མཐོང་ལམ་དེ། དེ་ནས་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་ཞེས་པའི་དོན་ཇི་ལྟར་ཡིན་ཟེར་ན་ཟེར་བ་རེད། ད་དེ་རིང་ད་ལྟ་ང་ཚོ་རྨང་གཞིའི་སོར་ཅིག་ལབ་བདེ་པོ་འདྲ་བཤད་དུས་དེ་ནས་རྟེན་བརྟེན་པའི་སྐད་ཆ་བཤད་པ་རེད་བ། མཐོང་ལམ་དེ་བརྟེན་པ་འདྲ་པོ་ཅིག་ཏིང་ངེ་འཛིན་དེ་རྟེན་འདྲ་པོ་བཤད་པ་རེད། ད་འདི་དོན་དག་ག་རེ་རེད་ཟེར་བ་རེད། སྐད་ཆ་ཧོབ་སྟེ་ལྟ་དུས་ག་རྟེན་བརྟེན་པའི་སྐད་ཆ་འདྲ་པོ་ཡོད་ར། དེའི་ཐོག་ལ་བཤད་རེད་བ། འོ་ན་ཐེག་ཆེན་མཐོང་ལམ་དེ་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་པའི་དོན་ཇི་ལྟར་ཡིན་ཟེར་ན་ཟེར་བ། དེ་ལ་ཁ་ཅིག་འདིར་ལབ་འདུག་ཟེར་བ་རེད། དེ་ཉིད་དུས་མཉམ་རྫས་ཐ་དད་པའི་ཚུལ་གྱིས་བརྟེན་པར་འདོད་པ་ནི་མི་གནས་ཟེར་དུས། ཐེག་ཆེན་མཐོང་ལམ་དང་བསམ་གཏན་གྱི་དངོས་གཞིའི་སེམས་དེ་ཉིད་དུས་མཉམ་རྫས་ཐ་དད་པའི་ཚུལ་གྱིས་དེ་ནི་ཕན་ཚུན་བརྟེན་པར་འདོད་པ་ནི་མི་འཐད་ཟེར་བ་རེད། ད་ཐེག་ཆེན་མཐོང་ལམ་དང་བསམ་གཏན་གྱི་དངོས་གཞིའི་སེམས་གཉིས་པོ་དེ་དུས་གཅིག་གི་སྟེང་དུ་ཡོད་པ། ཕན་ཚུན་རྫས་ཐ་དད་ཡིན་པ། དེ་འདྲའི་བྱས་ནས་དེ་ནི་བསམ་གཏན་གྱི་དངོས་གཞིའི་སེམས་ལ་ཐེག་ཆེན་མཐོང་ལམ་དེ་བརྟེན་པར་འདོད་པ་དེ་མི་འཐད་ཟེར་བ་རེད། དེ་འདྲའི་དེ་སེམས་སེམས་བྱུང་རྫས་གཅིག་སེམས་སེམས་བྱུང་རྫས་ཐ་དད་ཡོད་མཁན་གྲངས་ཆགས་འགྲོ་གི་ཡོད་རེད། སྐྱོན་གཅིག་ཆགས་འགྲོ། ད་མི་འཐད་ཟེར། ག་རེ་ཟེར་ན། འོ་ན་ཐེག་ཆེན་མཐོང་ལམ་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ལ་ཟེར་བ། ཐེག་ཆེན་མཐོང་ལམ་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ལ་ཟེར་ན། ཐེག་ཆེན་མཐོང་ལམ་ཡོད་མཁན་གྱི་གང་ཟག་དེའི་སེམས་ལ་ཟེར་བའི་དོན་དག་རེད། ལ། དེ་ནི་གཙོ་བོ་ཡིད་ཀྱི་རྣམ་པར་ཤེས་པའི་འཁོར་དུ། གཙོ་སེམས་ཡིད་ཀྱི་རྣམ་ཤེས་ཀྱི་འཁོར་དུ། ཏིང་ངེ་འཛིན་རྫས་ཐ་དད་ཟེར་ན་ད། དེ་ནས་དེ་རེད། ཏིང་ངེ་འཛིན་རྫས་ཐ་དད། ཏིང་ངེ་འཛིན་རྫས་ཐ་དད་པ་གཉིས་ཆགས་འགྲོ་གི་རེད། དེ་ནས་ཁ་སོ་རེད། དེ་ནས་ཐེག་ཆེན་མཐོང་ལམ་ཡིན་པ་གཅིག་དང་། དེ་ནས་བསམ་གཏན་གྱི་དངོས་གཞིའི་སེམས་ཡིན་པ་ཆགས་འགྲོ་གི་རེད། གཉིས་ཡོད་རེད། འོ་ན་འཁོར་དུ་ཏིང་ངེ་འཛིན་རྫས་ཐ་དད་གཉིས་ཡོད་པར་ཐལ་སོ། དེའི་རྒྱུད་ལ་སོ། ཐེག་ཆེན་མཐོང་ལམ་པ་དེའི་རྒྱུད་ལ། ཐེག་ཆེན་མཐོང་ལམ་གྱི་ངོ་བོར། ཐེག་ཆེན་མཐོང་ལམ་གྱིས་བསྡུས་པའི་ཏིང་ངེ་འཛིན་སོ། ཐེག་ཆེན་མཐོང་ལམ་ཡོད་པའི་ཏིང་ངེ་འཛིན་གཅིག་དང་། བསམ་གཏན་དངོས་གཞིས་བསྡུས་པའི་ཏིང་ངེ་འཛིན། བསམ་གཏན་གྱི་དངོས་གཞི་ཡིན་པའི་ཏིང་ངེ་འཛིན་རྫས་ཐ་དད་གཉིས་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཁྱབ་པ་ཁས་ཟེར་བ་རེད། ད་དེ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་འདྲ་ཡིན་ན། ད་ ད་ཁོ་གི་འདི་རྩ་བའི་རྟགས་གསལ་བཏང་སྟངས་འདྲ་པོ་དེ། བསམ་གཏན་གྱི་དངོས་གཞིའི་སེམས་དང་ཐེག་ཆེན་མཐོང་ལམ་གཉིས་པོ་དེ། གང་ཟག་གཅིག་གི་རྒྱུད་ལ་དུས་མཉམ་རྫས་ཐ་དད་དུ་ཡོད་པ་བྱས་ནས། ཨ་ནི་བསམ་གཏན་གྱི་དངོས་གཞིའི་སེམས་ལ་ཐེག་ཆེན་མཐོང་ལམ་དང་བརྟེན་པར་འདོད་ཟེར་བ་འདི་ལ་འཕྲོས་སོང་བ་རེད། དེ་འདྲ་ཡིན་ན། ཨ་ནི་ཐེག་ཆེན་མཐོང་ལམ་ཡོད་མཁན་གྱི་གང་ཟག་གི་སེམས་ལ། ཏིང་ངེ་འཛིན་རྫས་ཐ་དད་པ་གཉིས་ཡོད་དགོས་ཆགས་འགྲོ་ས་རེད། ག་རེ་ཟེར་ན། ཐེག་ཆེན་མཐོང་ལམ་ཡོད་པའི་ཡིན་པའི་ཏིང་ངེ་འཛིན་གཅིག་དང་བསམ་གཏན་གྱི་དངོས་གཞི་ཡོད་པའི་ཏིང་ངེ་འཛིན་གཉིས་རྫས་ཐ་དད་ཡོད་པར་ཁྱེད་རང་གིས་ཁས་བླངས་སོང་ཟེར་བ་རེད། ད་དེ་ག་སོ་རེད། དེའི་རྒྱུད་ལ་ཐེག་ཆེན་མཐོང་ལམ་འདུས་པའི་ཏིང་ངེ་འཛིན་དང་བསམ་གཏན་དངོས་གཞི་འདུས་པའི་ཏིང་ངེ་འཛིན་རྫས་ཐ་དད་པ་གཉིས་ཡོད་ན། ཨ་ནི་དེའི་རྒྱུད་ལ་ཡིད་ཀྱི་རྣམ་པར་ཤེས་པའི་འཁོར་དུ་ཏིང་ངེ་འཛིན་རྫས་ཐ་དད་གཉིས་ཡོད་པའི་ཁྱབ་པ་ཁས་ཟེར། ཁྱབ་པ་ཁྱེད་རང་ཁས་བླངས་སོང་ཟེར། ད་འདོད་ན་ཟེར་ཏེ། ཐེག་ཆེན་མཐོང་ལམ་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ལ་གཙོ་བོ་ཡིད་ཀྱི་རྣམ་པར་ཤེས་པའི་འཁོར་དུ་ཏིང་ངེ་འཛིན་རྫས་ཐ་དད་པ་གཉིས་ཡོད་པར་ཐལ་ཟེར་ལ་འདོད་དོ་ཟེར་བ་ཡིན་ན། ཨ་ནི་དེའི་རྒྱུད་ལ་ཟེར། ཐེག་ཆེན་མཐོང་ལམ་པ་དེའི་རྒྱུད་ལ་གཙོ་བོ་ཡིད་ཀྱི་རྣམ་པར་ཤེས་པའི་རྫས་ཐ་དད་གཉིས་ཡོད་པར་ཐལ། འཁོར་སེམས་བྱུང་རྫས་ཐ་དད་པ་གཉིས་ཡོད་པའི་ཕྱིར། མ་གཏོགས་འགྲོ་ས་མེད་པའི་ཕྱིར་ཟེར། ད་དེ་རེད། ག་རེ་ཟེར་ན་སེམས་བྱུང་རྫས་ཐ་དད་པ་གཉིས་ཡོད་ན་གཙོ་སེམས་རྫས་ཐ་དད་པ་གཉིས་ཡོད་དགོས་ཀྱི་རེད། དེ་མ་གཏོགས་ག་རེ་ཟེར་ན་ཡུལ་གྱི་གནས་ལུགས་དེ་ལ་སེམས་སེམས་བྱུང་རྫས་གཅིག་རེད་དེ་བ་རེད། དེ་ནས་དེ་རེད། ད་དེ་ཡིན་དུས་ཁོ་རང་ཏིང་ངེ་འཛིན་གཉིས་པོ་དེ་རྫས་ཐ་དད་ཡིན་ན། ཏིང་ངེ་འཛིན་གཉིས་པོ་དེ་དང་འབྲེལ་བའི་ཡིད་ཀྱི་རྣམ་ཤེས་རྫས་ཐ་དད་གཉིས་ཡོད་དགོས་རེད་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། རེད་བ། འདི་ག་རེ་ཟེར་ན། ཏིང་ངེ་འཛིན་དེ་སེམས་བྱུང་རེད། སེམས་བྱུང་དེ་སེམས་ལས་འཕྲལ་དུ་འབྱུང་དགོས་རེད། སེམས་བྱུང་ལབ་པ་ཡིན་དུས། ཨ་ནི་དེ་རེད་བ། ཏིང་ངེ་འཛིན་གཉིས་ཀར་རྫས་ཐ་དད་པ་རེད། ཕན་ཚུན་འབྲེལ་བ་མེད་པ་རེད། དུས་མཉམ་རྫས་ཐ་དད་ཡིན་དུས་ཕན་ཚུན་འབྲེལ་བ་མེད་པ་རེད། ཁོ་ལ་དེ་བྱུང་འབྲེལ་བ་བརྩི་ཡ་མ་རེད། བདག་གཅིག་འབྲེལ་བ་བརྩི་ཡ་མ་རེད། ད་དེ་འདྲ་གི་སེམས་བྱུང་དུ་འབྱུང་ས་གཙོ་སེམས་ཅིག་དགོས་ཀྱི་རེད། ག་རེ་ཟེར་ན་སེམས་བྱུང་ཟེར་མཁན་དེ་སེམས་ལ་ཡོང་དགོས་པ་ཡིན་དུས་དེ་ཡིད་ཀྱི་རྣམ་ཤེས་གཉིས་ཡོད་དགོས་ཀྱི་རེད་ཟེར། བྱས་ཙང་ཐེག་ཆེན་མཐོང་ལམ་པའི་རྒྱུད་ལ་གཙོ་བོ་ཡིད་ཀྱི་རྣམ་པར་ཤེས་པ་རྫས་ཐ་དད་པ་གཉིས་དུས་མཉམ་རྫས་ཐ་དད་པའི་ཚུལ་དུ་ཡོད་པར་ཐལ། ཨ་ནི་དེའི་རྒྱུད་ལ། དེ་ནས་དེའི་རྒྱུད་ལ་ཏིང་ངེ་འཛིན་རྫས་ཐ་དད་པ་གཉིས་དུས་མཉམ་རྫས་ཐ་དད་པའི་ཚུལ་དུ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། གཅིག་རེད། ཡང་བསམ་གཏན་གྱི་དངོས་གཞི་དང་ཟག་མེད་ཀྱི་དངོས་གཞི་སེམས། བསམ་གཏན་གྱི་དངོས་གཞི་དང་ཟག་མེད་ཀྱི་གཞི་མཐུན་མེད་པར་ཐལ། ད་དེར་རྒྱུ་མཚན་འདྲ་པོ་དེ་འདི་རེད། འདི་རྟགས་གསལ་བཏང་ཡ་འདྲ་པོ་དེ། ཁོ་གིས་ཟེར་དུས་ཐེག་ཆེན་མཐོང་ལམ་དང་བསམ་གཏན་གྱི་དངོས་གཞིའི་སེམས་གཉིས་པོ་དེ་དུས་མཉམ་རྫས་ཐ་དད་ཡིན་ཟེར་དགོས་རེད། ད་དེ་འདྲ་ཡིན་ན་བསམ་གཏན་གྱི་དངོས་གཞིའི་སེམས་དང་ཟག་མེད་ཀྱི་སེམས་ལ་གཞི་མཐུན་མེད་པ་ཆགས་འགྲོ་ས་རེད་ཟེར་དགོས་རེད། ད་འདི་རེད། འོ་ན་བསམ་གཏན་གྱི་དངོས་གཞིའི་སེམས་དང་ཟག་མེད་ཀྱི་གཞི་མཐུན་རྩ་བ་ནས་མེད་པར་ཐལ། དེ་དང་ཟེར་ན་བསམ་གཏན་གྱི་དངོས་གཞི་དེ་དང་མཐོང་ལམ་གཉིས་གཞི་མཐུན་མེད་པའི་ཕྱིར་ཏེ། བསམ་གཏན་གྱི་དངོས་གཞིའི་སེམས་དང་མཐོང་ལམ་གཉིས་པོ་དེ་དུས་མཉམ་རྫས་ཐ་དད་པའི་ཚུལ་བསྟན་པ་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ད། བསམ་གཏན་གྱི་དངོས་གཞིའི་སེམས་དང་ཟག་མེད་ཀྱི་གཞི་མཐུན་མེད་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། དེ་ནས་བསམ་གཏན་གྱི་དངོས་གཞི་ཟག་མེད་མེད་པར་ཐལ། འོ་ན་བསམ་གཏན་གྱི་དངོས་གཞི་ཟག་མེད་ཡིན་མཁན་དེ་འདྲ་རྩ་ནས་མེད་པར་ཐལ། དེ་ནས་བསམ་གཏན་གྱི་དངོས་གཞི་དང་ཟག་མེད་གཉིས་ནི་གཞི་མཐུན་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ནས་འདོད་ཐུབ་ཀྱི་མ་རེད། བསམ་གཏན་གྱི་དངོས་གཞི་ཟག་མེད་ཡིན་པ་གང་དེ་ཡོད་རེད། དེ་མ་བྱུང་བ་རེད། ད་རང་ལུགས་དེ་ན་རང་ད། ཐེག་ཆེན་མཐོང་ལམ་དེ་བསམ་གཏན་ལ་བརྟེན་པའི་དོན་གཞན་ལུགས་བཤད་པ་དེ་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན་རང་ལུགས་ནི་ཡིན་ཟེར་བ་རེད། ད་རང་ལུགས། ཐེག་ཆེན་མཐོང་ལམ་དེ་བསམ་གཏན་གྱི་དངོས་གཞི་སེམས་ལ་བརྟེན་ཟེར་བའི་དོན་དག་འདུག་སེ་ཡག་པོ་རེད་ཟེར། དང་པོར་བསམ་གཏན་དངོས་གཞི་ཐོབ། དང་པོར་ད་དང་པོ་དེ་བསམ་གཏན་དངོས་གཞི་ཐོབ་དགོས་རེད་བ། ཁོ་རྨང་གཞི་འདྲ་བོ་ཡིན་དུས་དེར་ག་ཟེར་ན། མཐོང་ལམ་གྱི་དཔེར་ན་དང་པོ་བསམ་གཏན་དེ་ནས་ཤེས་རབ་འགྲོ་དགོས་རེད་བ། བྱས་ཙང་དང་པོར་བསམ་གཏན་གྱི་དངོས་གཞིའི་སེམས་ཐོབ་པའི་སྐབས་དེ་ཟེར་ན་དང་པོར་བསམ་གཏན་གྱི་དངོས་གཞིའི་སེམས་ཐོབ། དེ་ནས་དེའི་གཙོ་བོ་ཟེར་ན་བསམ་གཏན་གྱི་དངོས་གཞིའི་གཙོ་བོ་དེ་སེམས་བྱུང་ཏིང་ངེ་འཛིན་རེད་ཟེར། ད་དང་ཐེག་ཆེན་མཐོང་ལམ་མ་ཐོབ་སྔོན་དུ་དང་པོ་བསམ་གཏན་གྱི་དངོས་གཞིའི་སེམས་ཐོབ་ཀྱི་རེད་ཟེར། བསམ་གཏན་གྱི་དངོས་གཞིའི་སེམས་དེའི་གཙོ་བོ་དེ་ཡོད་ན་མེད་ན་དེ་སེམས་བྱུང་རེད་དེ་བ་རེད་ཟེར་བ་རེད། བྱས་ཙང་སེམས་བྱུང་ཏིང་ངེ་འཛིན་དེ་རེད་དེ་བ་རེད། སེམས་བྱུང་ཏིང་ངེ་འཛིན་དེའི་སྟོབས་ཀྱིས། དེ་ནས་སྟོབས་ཀྱིས། དེ་ནས་དེ་དང་ཟེར་ན། གཙོ་བོ་ཏིང་ངེ་འཛིན་དེ་དང་མཚུངས་ལྡན་གྱི། དེ་ནས་སེམས་བྱུང་གཞན་རྣམས་ཀྱང་བསམ་གཏན་གྱི་དངོས་གཞིར་གྱུར་པ་རེད་ཟེར། ད་འདིའི་སྐབས་ལ་སེམས་བྱུང་གཅིག་པུ་བཞག་འདུག་སྟེ་སེམས་ཡང་རེད་འདུག་པ་རེད། རེད་བ་དེ་རེད། ད་དེ་དང་པོ་ནས་དེར་གང་ལྟར་དེའི་སྟོབས་ཀྱིས་ཟེར་ན། སེམས་བྱུང་ཏིང་ངེ་འཛིན་དེའི་སྟོབས་ཀྱིས། ཏིང་ངེ་འཛིན་དེ་དང་མཚུངས་ལྡན་གྱི་སེམས་དང་སེམས་བྱུང་གཞན་དག་ཐམས་ཅད་ཀྱང་ཨ་ནི་བསམ་གཏན་གྱི་དངོས་གཞིར་གྱུར་པ་རེད་ཟེར་བ་རེད། ད་ དེ་ལ་ད་དེ་རེད། ད་དེ་ནི་འདི་བར་དུ་འགྲིག་ཚར་བ་རེད་བ། ད་དེ་ལྟ་བུའི་བསམ་གཏན་གྱི་དངོས་གཞིའི་སེམས་དེ་ལ་བརྟེན་ནས་དེ་ནི་ཐེག་པ་ཆེན་པོའི་མཐོང་ལམ་ཐོབ་ཞེས་པའི་དོན་ཡང་ཟེར་བ་རེད། དེ་ནས་བསམ་གཏན་གྱི་དངོས་གཞི་དེ་དང་མཚུངས་ལྡན་གྱི། བསམ་གཏན་གྱི་དངོས་གཞིའི་སེམས་དེ་དང་མཚུངས་ལྡན་གྱི་ཤེས་རབ་དེ། མཐོང་ལམ་གྱི་ངོ་བོར་སྐྱེ་བ་ཡིན་ལ། འདི་ཐེག་པ་ཆེན་པོའི་མཐོང་ལམ་རེད། སྤྱིར་མཐོང་ལམ་རེད། སྒོས་སུ་ཐེག་ཆེན་མཐོང་ལམ་ཡིན་པ་རེད་ཟེར་བ་རེད། དེའི་ངོ་བོར་ཟེར་ན། ཨ་ནི་བསམ་གཏན་གྱི་དངོས་གཞིའི་སེམས་དེ་དང་མཚུངས་ལྡན་གྱི་ཤེས་རབ་དེ། མཐོང་ལམ་གྱི་ངོ་བོར་སྐྱེས་པ་དེའི་སྟོབས་ཀྱིས། མཐོང་ལམ་དེ་དང་མཚུངས་ལྡན་གྱི་སེམས་སེམས་བྱུང་གཞན་དེ་དག་ཐམས་ཅད་ཀྱང་མཐོང་ལམ་གྱི་ངོ་བོར་གྱུར་པ་ཡིན་པས། དེ་ལྟ་བུའི་སེམས་སེམས་བྱུང་ཐམས་ཅད་བསམ་གཏན་གྱི་དངོས་གཞིའི་སེམས་ཡང་ཡིན་ལ། ཐེག་ཆེན་མཐོང་ལམ་ཡིན་པའི་གཞི་མཐུན་ཡིན་པ་ལ་དགོངས་ནས། ཨ་ནི་མཐོང་ལམ་བསམ་གཏན་གྱི་སེམས་ལ་བརྟེན་ཞེས་པའི་དོན་དག་བཤད་པ་རེད་ཟེར་བ་རེད། འོ་ད་འདི་བར་དུ་དེ་ནས་མཐོང་ལམ་གྱི་ལུས་རྟེན་དང་སེམས་རྟེན་སྐོར་བཤད་པ་རེད། ད་གསུམ་པ་དེ་རེད་བ། གསུམ་པ་མཐོང་ལམ་གྱི་རང་བཞིན་བཤད་པ་ལ་ཟེར་བ་རེད། དེ་ནས་དེ་རེད་བ། ཐེག་ཆེན་མཐོང་ལམ་གྱི་མཚན་ཉིད་ལ་དཔྱད་པ། ཐེག་ཆེན་མཐོང་ལམ་གྱི་དབྱེ་བ་ལ་དཔྱད་པ། ཐེག་ཆེན་མཐོང་ལམ་གྱི་སྐད་ཅིག་མའི་གྲངས་ལ་དཔྱད་པ། ཐེག་ཆེན་མཐོང་ལམ་ལ་རྗེས་ཐོབ་ཡོད་མེད་ལ་དཔྱད་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་དང་པོ། ཐེག་ཆེན་མཐོང་ལམ་གྱི་མཚན་ཉིད་ལ་དཔྱད་པ་ལ། གཞན་ལུགས་དགག་པ་རང་ལུགས་བཤད་པ་གཉིས་ཡོད་པ་ནི་གཞན་ལུགས་དགག་པ། ད་འདི་ལ་གཞན་ལུགས་མཚན་ཉིད་ལྔ་ཙམ་བཞག་གི་འདུག་སྔ་ཕྱིར་མ་འགྲིག་པ་རེད་ཟེར་བ་རེད། ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར། ཆོས་ཉིད་སྔར་མ་མཐོང་བ་གསར་དུ་མཐོང་བའི་མཁྱེན་པ་ཟེར་དུས། དེ་ནས་སྟོང་ཉིད་སྔར་རྩ་ནས་མཐོང་མ་མྱོང་བ་ད་ལྟ་གསར་དུ་མངོན་སུམ་དུ་མཐོང་མཁན་གྱི་ཨ་ནི་ཤེས་རབ་ཅིག་ལ་དེ་ནས་ཐེག་ཆེན་མཐོང་ལམ་ཟེར་གྱི་ཡོད་ཟེར་བ་རེད། དེ་ཆོས་ཉིད་སྔར་མ་མཐོང་བ། དེ་ནས་གསར་དུ་མངོན་སུམ་དུ་མཐོང་བའི་མཁྱེན་པ་ཟེར་དུས། ཆོས་ཉིད་དེ་ནས་གནས་ལུགས་སྔར་རྩ་ནས་མཐོང་མ་མྱོང་བ། ད་ལྟ་གསར་དུ་ད་ལྟ་རང་གསར་དུ་མངོན་སུམ་དུ་མཐོང་བའི་ཨ་ནི་ཤེས་རབ་ཅིག་ལ་དེ་ནི་ཐེག་ཆེན་མཐོང་ལམ་ཟེར་གྱི་ཡོད་ཟེར་དགོས་རེད། འདི་ཨ་ནི་མ་ཁྱབ་པའི་མཚན་ཉིད་དང་མ་ཁྱབ་པའི་སྐྱོན་ཤོར་སོང་བ་རེད། ག་རེ་རེད་ཟེར་ན། དེ་ནི་ཐེག་ཆེན་མཐོང་ལམ་སྐད་ཅིག་གཉིས་པ་ལྟ་བུ་དེ་ལ་འདི་མཚན་ཉིད་དེ་མེད་པ་རེད། བྱས་ཙང་མ་ཁྱབ་པའི་སྐྱོན་ཡོད་ཟེར་རྒྱུ་རེད། ཡང་དེ་རེད། དེ་ནས་ཡང་ཁོ་ཁ་ཅིག་གིས་འཇིག་རྟེན་ལས་འདས་པའི་ཆོས་ཀྱི་རིགས་སྔར་མ་མཐོང་བ་གསར་དུ་མཐོང་བའི་མཁྱེན་པ་དེ་ཡིན་ལ་ཟེར་དུས། ད་འཇིག་རྟེན་ལས་འདས་པའི་ཆོས། ད་ཟག་མེད་ཀྱི་ཆོས་འདྲ་པོ་རེད། དེ་ནས་འཇིག་རྟེན་ལས་འདས་པའི་ཆོས་ཀྱི་རིགས་ཏེ། ཟག་མེད་ཀྱི་ཆོས་ཀྱི་རིགས་སྔར་རྩ་ནས་མཐོང་མ་མྱོང་བ་ད་ལྟ་རང་གསར་དུ་མངོན་སུམ་དུ་མཐོང་བའི་མཁྱེན་པ་སྟེ་ཤེས་རབ་ལ་ཨ་ནི་ཐེག་པ་ཆེན་པོའི་མཐོང་ལམ་ཟེར་གྱི་ཡོད་ཟེར་བ་རེད། འདི་ཡང་མ་ཁྱབ་པ་རེད་དོ། མ་ཁྱབ་པའི་སྐྱོན་ཞུགས་སོང་རེད། ག་རེ་ཟེར་ན། ཨ་ནི་ཐེག་ཆེན་མཐོང་ལམ་སྐད་ཅིག་ཕྱི་མ་དེ་ཚོ་དེ་ནས་ལ་འདིའི་མཚན་ཉིད་དེ་མེད་པ་རེད། ག་རེ་ཟེར་ན། གཅིག་ཡོད་པ་དེ་སྐད་ཅིག་དང་པོས་མཐོང་ཚར་བ་དེ་མ་བྱུང་བ་ཡིན་ཟེར་བ་རེད། ཡིན་ནའི་ཁོའི་འགྲེལ་པ་དེ་ནི་རྟགས་གསལ་དེ་འདི་འདྲ་འདི་འདྲ་ཡི་གེ་འགྲེལ་པ་རྒྱག་ཡ་ཡོད་མ་རེད་དེ། ཁོས་ཡིན་ནའི་མཚན་ཉིད་དེ་ལ་མཐའ་འདི་འདྲ་བཅད་ཀྱི་ཡོད་རེད། ཁོས་འདི་འདྲ་ཡིན་ཟེར་བ་རེད། ད་དེ་ནས་ནི་འཇིག་རྟེན་ལས་འདས་པའི་ཆོས་ཀྱི་རིགས་ཟེར་ན་ཟག་མེད་ཀྱི་ཆོས་ཀྱི་རིགས་ཟེར་བ་དེ་ལ་གཉིས་ཡོད་རེད་ཟེར་བ་རེད། གནས་ལུགས་དེ་བཞིན་ཉིད་དང་ཡང་དག་པའི་ཡེ་ཤེས་གཉིས་ཡོད་རེད་ཟེར་བ་རེད། དེ་ལ་དེའི་ནང་ནས་དེ་ནས་དེའི་ནང་ནས་དེ་ལ་དེ་དེའི་ནང་ནས་མཐོང་ལམ་སྐད་ཅིག་དང་པོ་ཆོས་བཟོད་དང་། མཐོང་ལམ་སྐད་ཅིག་གཉིས་པ་ཆོས་ཤེས་གཉིས་ཀྱིས་སོ། ད་ཆོས་བཟོད་ཆོས་ཤེས། ད་འདི་ལ་མཐོང་ལམ་སྐད་ཅིག་དང་པོ་ཆོས་བཟོད། མཐོང་ལམ་སྐད་ཅིག་དང་པོ་ཆོས་བཟོད་ལྟ་བུ་དང་མཐོང་ལམ་སྐད་ཅིག་གཉིས་པ་ཆོས་ཤེས་ལྟ་བུ་གཉིས་ཀྱིས། གནས་ལུགས་དེ་བཞིན་ཉིད་སྔར་མ་མཐོང་བ་གསར་དུ་མངོན་སུམ་དུ་མཐོང་བ་རེད་ཟེར་བ་རེད། ད་དེ་ནས་མཐོང་ལམ་སྐད་ཅིག་ད་དཔེར་ན་དེ་རེད། མཐོང་ལམ་སྐད་ཅིག་གསུམ་པ་བཞི་པ་ལབ་ནའི་འགྲིག་རེད། དེ་ནས་གསུམ་པ་བཞི་པ་ལྟ་བུ། མཐོང་ལམ་སྐད་ཅིག་གསུམ་པ་རྗེས་བཟོད་ལྟ་བུ། མཐོང་ལམ་སྐད་ཅིག་བཞི་པ་རྗེས་ཤེས་ལྟ་བུ་གཉིས་ཀྱིས་ཡང་དག་པའི་ཡེ་ཤེས་འཕགས་པའི་ཡེ་ཤེས་སྔར་མ་མཐོང་བ་གསར་དུ་མངོན་སུམ་དུ་མཐོང་བ་ཡིན་ཟེར་བ་རེད། འདི་འདྲ་ཡིན་ཟེར་བ་རེད། ད་འདི་མཐོང་ལམ་གྱི་མཚན་ཉིད་ཡིན་ཞེས་པ་རེད། ད་ཡིན་ནའི་འདི་མཚན་ཉིད་དེ་མ་ཁྱབ་པའི་སྐྱོན་ཤོར་མཁན་ཅིག་རེད་འདི་བ་རེད། འདི་འོག་ལ་ཀུན་མཁྱེན་ཡོང་འདུག་ད་དེ་ནས་རེད། ད་ཁ་ཅིག་གསུམ་པ་དེ་ཁ་ཅིག་སྦྱོར་ལམ་དེ་ནས་རྫོགས་རྗེས་སུ་བྱུང་ཞིང་ཟེར་ན། རྫོགས་ལམ་ཐོབ་ཚར་ནས་བྱུང་བའི་ཡོན་ཏན་ནི་ཡིན། སྦྱོར་ལམ་རྫོགས་རྗེས་སུ་བྱུང་ཞིང་ཟེར་ན། སྦྱོར་ལམ་ཐོབ་ཚར་ནས་བྱུང་བ་ཡིན་མཁན། སྒོམ་ལམ་མ་སྐྱེས་ཟེར་ན་སྒོམ་ལམ་མ་ཐོབ་པའི་གོང་གི་ཐེག་ཆེན་སྐྱེས་བུའི་རྒྱུད་ཀྱི་མངོན་རྟོགས་ཟེར། ཐེག་པ་ཆེན་པོའི་སྐྱེས་བུའི་ཐེག་ཆེན་གང་ཟག་རྒྱུད་ལ་ཡོད་པའི་ཡོན་ཏན་དེ་ལ། ཨ་ནི་ཐེག་ཆེན་སྒོམ་ལམ་ཟེར་གྱི་ཡོད་ཟེར་བ་རེད། འདི་ཡང་མ་ཁྱབ་པ་རེད། དགྲ་བཅོམ་གྱི་རྟོགས་པ་སྔོན་དུ་སོང་པའི་ཐེག་ཆེན་མཐོང་ལམ་དེ་ལ་འདིའི་མཚན་ཉིད་དེ་ཞུགས་ཐུབ་ཀྱི་ཡོད་མ་རེད། དེ་མ་ཁྱབ་པ་རེད་ཟེར་གྱི་རེད། ཡང་ཁ་ཤས་འདི་འདྲ་ཟེར་གྱི་འདུག་རང་བཞིན་རྣམ་དག་གི་ཆོས་ཉིད་སྔར་མ་མཐོང་བ་གསར་དུ་མངོན་སུམ་མཐོང་བའི་ཐེག་ཆེན་གྱི་བདེན་པ་མངོན་རྟོགས་ཟེར། རང་བཞིན་རྣམ་དག་ཟེར་ངོ་བོ་ཡེ་དག་ཆོས་དབྱིངས་རེད། རང་བཞིན་རྣམ་དག་གི་ཆོས་ཉིད་དེ་ངོ་བོ་ཡེ་དག་གི་ཆོས་ཉིད་སྔར་རྩ་ནས་མཐོང་མ་མྱོང་བ་ད་ལྟ་རང་གསར་དུ་མངོན་སུམ་དུ་མཐོང་བའི་ཐེག་ཆེན་གྱི་བདེན་པ་མངོན་རྟོགས་ཟེར། ཐེག་པ་ཆེན་པོའི་དེ་ནི་ཡུལ་གྱི་གནས་ལུགས་རྟོགས་པའི་ཤེས་རབ་དེ་ལ་དེ་ནི་ཐེག་ཆེན་མཐོང་ལམ་ཟེར་གྱི་ཡོད་ཟེར་གྱི་རེད། འདི་ཡང་མ་ཁྱབ་པའི་སྐྱོན་ཤོར་སོང་རེད། ཐེག་ཆེན་སྦྱོར་ལམ་ལྟ་བུ་རེད། ཐེག་ཆེན་སྦྱོར་ལམ་དེ་རང་བཞིན་རྣམ་དག་གི་ཆོས་དབྱིངས་སྔར་མ་མཐོང་བ་མ་རེད། མཐོང་བ་རེད། དེས་མ་བྱུང་ཟེར་རྒྱུ་རེད། ད་དེ་ནས་རྒྱལ་ཚབ་ཅིག་འདི་གསུངས་པ་དང་ད་འགྲིག་པ་འདི་རྒྱལ་ཚབ་ཅིག་གིས། སྦྱོར་ལམ་ཆོས་མཆོག་གི་མཇུག་ཐོགས་དེ་མ་ཐག་ཏུ་ཟེར་ན། དེ་ནས་སྦྱོར་ལམ་ལ་བཞི་ཡོད་པའི་ནང་ནས་བཞི་པ་ཆོས་མཆོག་རྫོགས་མ་ཐག་ཏུ་ཟེར་བ་ལ་རྫོགས་མ་ཐག་ཏུ་བྱུང་ཞིང་། དེ་ནས་རྫོགས་དེར་སྦྱོར་ལམ་ཆོས་མཆོག་གི་མཇུག་ཐོགས་དེ་མ་ཐག་ཏུ་ཟེར་ན། སྦྱོར་ལམ་ལ་བཞི་ཡོད་པའི་ནང་ནས་སྦྱོར་ལམ་ཆོས་མཆོག་རྫོགས་མ་ཐག་ཏུ་བདེན་བཞིའི་མི་རྟག་16་ལ་དམིགས་ནས་ཟེར་ན། ཨ་ནི་བདེན་པ་བཞི་གི་ཡོན། བདེན་པ་བཞི་གི་ཁྱད་ཆོས་མི་རྟག་ལ་སོགས་16་ལ། 16་དམིགས་ཡུལ་དུ་བྱས་ནས། དེ་ནས་འཛིན་སྟངས་སྟོང་ཉིད་སྤྲོས་བྲལ་མངོན་སུམ་ལ། སྟོང་ཉིད་སྤྲོས་བྲལ་མངོན་སུམ་གྱིས་གསར་དུ་རྟོགས་པའི་ཏིང་ངེ་འཛིན་དང་ཤེས་རབ་དང་མཚུངས་ལྡན་དང་བཅས་པའི་མཚུངས་ལྡན་དང་བཅས་པ་ཡིན་མཁན། ཨ་ནི་སྦྱིན་སོགས་སྤྱོད་པའི་གྲོགས་མཐའ་དག་གིས་ཟིན་པ་ཟེར་ན། དེ་ནས་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་སྤྱོད་པ་ཉམས་ལེན་གྱི་རིགས་ཡིན་པས། དེ་ནས་གྲོགས་པོ་མཐའ་དག་གིས་དང་ཟིན་པ་ཟུང་དུ་འབྲེལ་བ་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་གྱི་མཚན་ཉིད་ཟེར་གྱི་འདུག་ཟེར་བ་རེད། དེ་རེད། ད་འདི་ཡང་མ་བྱུང་བ་ཡིན་གསུངས་འདུག་བ་ལ། འདི་ཡང་དེ་རེད། འདི་གི་དེ་ནས་ཐེག་ཆེན་མཐོང་ལམ་དང་ཐེག་པ་ཐུན་མོང་གི་ལམ་གཞི་མཐུན་དུ་ཁས་བླངས་པའི་སྐྱོན་ཡོད་གསུངས་འདུག་མདོར་ན་རྒྱལ་ཚབ་ཀྱིས་གསུངས་དུས་སྦྱོར་ལམ་ཆོས་མཆོག་གི་མཇུག་ཐོགས་དེ་མ་ཐག་ཏུ་སྟེ། སྦྱོར་ལམ་ཆོས་མཆོག་རྫོགས་མ་ཐག་ཏུ་བྱུང་བ་ཡིན་མཁན་བཅས། དམིགས་ཡུལ་བདེན་པ་བཞི་གི་ཁྱད་ཆོས་མི་རྟག་ལ་སོགས་16་ལ་དམིགས་པ་ཡིན་མཁན་བཅས། འཛིན་སྟངས་སྟོང་ཉིད་སྤྲོས་བྲལ་མངོན་སུམ་གྱིས་གསར་དུ་རྟོགས་པའི་ཏིང་ངེ་འཛིན་དང་ཤེས་རབ་མཚུངས་ལྡན་དུ་བཅས་པ་ཡིན་མཁན་བཅས། དེ་འདྲའི་ཏིང་ངེ་འཛིན་དང་ཤེས་རབ་མཚུངས་ལྡན་དུ་བཅས་པ་དེ་གི་རོགས་པ་ལ་སྦྱིན་སོགས་སྤྱོད་པའི་གྲོགས་ཀྱིས་མཐའ། སྦྱིན་སོགས་སྤྱོད་པའི་གྲོགས་མཐའ་དག་གིས་ཟིན་པ་སྟེ་རོགས་པ་ལ་ཨ་ནི་ཕར་ཕྱིན་དྲུག་ཆར་གྱི་རོགས་པ་ཡོད་མཁན་དེ་ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་གྱི་མཚན་ཉིད་ཟེར་གྱི་འདུག་ཟེར་བ་རེད། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་བ། དེ་རེད། དེ་ནས་རང་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཐེག་ཆེན་གྱི་བདེན་པ་མངོན་རྟོགས་དེ་ཨ་ནི་དེ། སྤྱིར་ཐེག་ཆེན་མཐོང་ལམ་གྱི་མཚན་ཉིད་ཡིན་ཞེས་པ་དང་ལུགས་ལྔ་ལས་ཟེར་དུས། རང་རྒྱུད་ལྡན་གྱི་གང་ཟག་རང་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ཀྱིས་ཟེར་ན། ད་དེ་ཟེར་དགོས་རེད་ཁ་ཚ། རང་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ཀྱིས་ཟེར་ན། དེ་ནས་དེ་རེད་བ། ཐེག་ཆེན་མཐོང་ལམ་ཁོ་རང་ཡོད་སའི་གང་ཟག་གི་སེམས་ལ་ཟེར་དགོས་རེད། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཡོད་མཁན་བཅས། དེ་འདྲའི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་དེ། དེ་ནི། དེ་རེད་བ། རང་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ཀྱིས་ཟེར་ན། ཐེག་ཆེན་མཐོང་ལམ་ཁོ་རང་ཡོད་སའི་གང་ཟག་གི་སེམས་ལ་ཟེར་བ་རེད། དེ་ནི། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཐེག་ཆེན་གྱི་བདེན་པ་མངོན་རྟོགས་ཟེར་ན། དེ་ནི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་དང་འབྲེལ་བའི་ཐེག་པ་ཆེན་པོའི་དེ་ནི་དེ་ག་སོ་རེད། བདེན་པ་མངོན་རྟོགས་ཟེར་ན། དེ་ནི་བདེན་བཞིའི་གནས་ལུགས་རྟོགས་པའི་ཤེས་རབ་དེ་ལ་དེ་ནི་ཐེག་ཆེན་མཐོང་ལམ་ཟེར་གྱི་ཡིན་ཟེར་བ་འདི་འདྲ་ཟེར་གྱི་རེད། རང་རྒྱུད་ལྡན་གྱི་གང་ཟག་རྒྱུད་ཀྱིས་ཟེར་ན། ཐེག་ཆེན་མཐོང་ལམ་ཁོ་རང་ཡོད་སའི་གང་ཟག་གི་སེམས་ལ། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་པ་སྟེ། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་རོགས་པ་བྱེད། དེར་གོ། སྟོང་ཉིད་མངོན་སུམ་རྟོགས་ཤེས་རབ་ཀྱིས་ཟིན་པས་ཟེར་ན། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་དང་མཉམ་དུ་ཐེག་ཆེན་གྱི་བདེན་པ་མངོན་རྟོགས་ཟེར་ན། དེ་ནི་ཐེག་པ་ཆེན་པོའི་ཡོན་ཏན་ཡིན་མཁན་བདེན་བཞིའི་གནས་ལུགས་རྟོགས་མཁན་གྱི་ཤེས་རབ་དེ་ལ་ ཐེག་པ་ཆེན་པོའི་སྤྱིར་ཐེག་པ་ཆེན་པོའི་མཐོང་ལམ་གྱི་མཚན་ཉིད་ཟེར་གྱི་འདུག་ཞེས་པ་རེད། དེ་དང་དེ་ལུགས་ལྔ་ཡོད་པ་ལས་དང་པོ་ལ། དང་པོ་དེ་རེད། ཆོས་ཉིད་སྔར་མ་མཐོང་བ་གསར་དུ་མངོན་སུམ་དུ་མཐོང་བའི་མཁྱེན་པ་ཟེར། ད་རེ་བཞིན་དུ་ད་ལྟ་མཚན་ཉིད་དུ་རེ་རེ་བཞིན་དེ་ནས་མཐའ་དཔྱད་ན་འགྲིག་གི་རེད། ད་ཁོ་གི་ཆོས་ཉིད་སྔར་མ་མཐོང་བ་གསར་དུ་མངོན་སུམ་མཐོང་བའི་མཁྱེན་པ་ཟེར་བ་དེ་ཐེག་ཆེན་མཐོང་ལམ་གྱི་མཚན་ཉིད་ཡིན་ཞེས་པ་རེད། ད་འདི་ལ་སྐྱོན་བྱུང་བ་རེད། སྐྱོན་འདི་རེད། ད་འདི་ཁོ་མ་ཁྱབ་པ་ཡིན་པའི་རྒྱུ་མཚན་དེ་ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་ཤེས་ཀྱི་སྟེང་དུ་མ་ཁྱབ་པ་རེད། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་དེ་རེད། སྐད་ཅིག་གཉིས་པ་དེ། སྡུག་བསྔལ་ཆོས་བཟོད་དེ་སྐད་ཅིག་དང་པོ་རེད་བ། འདི་སྡུག་བསྔལ་ཆོས་ཤེས་དེ་སྐད་ཅིག་གཉིས་པ་རེད། དེ་ནི་ད་ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་ཤེས་སྐད་ཅིག་གཉིས་པ་ཆོས་ཅན་ཟེར་བ་རེད། ཁྱོད་རང་གིས་བཞག་པའི་མཚན་ཉིད་ཆོས་ཉིད་སྔར་མ་མཐོང་བ་གསར་དུ་མངོན་སུམ་དུ་མཐོང་བའི་མཁྱེན་པ་ཟེར་མཁན་དེ་ཡིན་པར་ཐལ། ཁོ་མཚོན་བྱ་ཐེག་ཆེན་གྱི་མཐོང་ལམ་ཡིན་པ་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས། དེ་ནས་ཆོས་ཅན་དེ་ལ་མཚན་ཉིད་ཆོས་ཉིད་སྔར་མ་མཐོང་བ་གསར་དུ་མངོན་སུམ་མཐོང་བའི་མཁྱེན་པ་ཟེར་མཁན་དེ་ཡོད་པར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན། དེ་ནི་དེ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། གལ་སྲིད་འདོད་ལན་སྤྲད་པ་ཡིན་ན། དེ་ལ་འདོད་ལན་སྤྲད་པ་ཡིན་ན། འོ་ན་དེ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། གལ་སྲིད་འདོད་ལན་སྤྲད་པ་ཡིན་ན་ཟེར་བ་རེད། ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་ཤེས་ཟེར་ཏེ། ཆོས་ཤེས་ཟེར་ཏེ་མ་རེད་ཟེར། ཤེས་དེ་མ་རེད་གསུངས་ལ་ཁས་ལེན་ཆོས་བཟོད་རེད། ད་དེ་འདིའི་ཤེས་བཞིན་རྟགས་གསལ་ལ་གོ་བ་མེད་ཆགས་འགྲོ་བདེན་པ་རེད། འདི་ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་ཟེར་ལབ་དགོས་རེད་གསུངས་རེད། ཤ་འདྲ་བོ་ཤེས་ཟེར་ཤེས་དེ་ལྐོག་ནས་བའུ་ཟ་ན་བཟོད་དུ་གསུངས། འདི་སྡུག་བསྔལ་སྐད་ཅིག་དང་པོ་ལ་ཟེར་དགོས། འདོད་ན་དེ་ནི་ད་ལྟ་དེ། ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་སྐད་ཅིག་དང་པོ་དེ་ཆོས་ཅན་ཟེར་བ་རེད། དེ་ནི་མངོན་སུམ་དུ་གསར་དུ་མ་མཐོང་བར་ཐལ་ལོ་སྟེ། ཆོས་ཉིད་སྔར་མ་མཐོང་བ་གསར་དུ་མངོན་སུམ་དུ་མ་མཐོང་བར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ་རེད། འདོད་ན་སྐད་ཅིག་དང་པོ་དེ་ཆོས་ཅན། ཁྱོད་མཐོང་ལམ་མ་ཡིན་པར་ཐལ། མཐོང་ལམ་གྱི་མཚན་ཉིད་མེད་པའི་ཕྱིར་ཟེར་གྱི་རེད། དེ་རེད། སྐད་ཅིག་དང་པོ་དེ། བྱས་ཙང་འདི་རེད་བ། ཐེག་ཆེན་འདོད་ཟེར་བ་ཡིན་ན་ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་སྐད་ཅིག་དང་པོ་ཆོས་ཅན་ཟེར། མངོན་སུམ་གསར་དུ་མ་མཐོང་བར་ཐལ་ལོ་སྟེ། ཨ་ནི་ཆོས་ཉིད་སྔར་མ་མཐོང་བ་གསར་དུ་མངོན་སུམ་དུ་མ་མཐོང་བར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར་ཟེར། འདོད་ན། དེ་ནི་ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་དེ་ཆོས་ཅན། ཐེག་ཆེན་མཐོང་ལམ་མ་ཡིན་པར་ཐལ། ཁྱོད་ལ་ཐེག་ཆེན་མཐོང་ལམ་གྱི་མཚན་ཉིད་མེད་པའི་ཕྱིར་ཏེ། ཁྱོད་ཆོས་ཉིད་གནས་ལུགས་མངོན་སུམ་དང་པོར་མཐོང་མཁན་དེ་མེད་མ་ཡིན་པའི་ཕྱིར་ཟེར་བ་རེད། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་ལགས་སོ།